ད་འདི་ཡ་མ་རཱ་ཛ་ཞིག་འདུག་ག། འདིའི་ཡ་མ་རཱ་ཛ་འདི་ང་ཚོ་ད་ལྟ་གཅིག་སྲད་རྒྱུད་པའི་ལུགས་དང་དབོན་ས་སྙན་བརྒྱུད་ཀྱི་ལུགས་ཞེས་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་རེད། ད་ནམ་རྒྱུན་ང་ཚོས་མང་ཆེ་ཅིག་འཇིགས་བྱེད་དཔའ་བོ་གཅིག་པ་ཡིན་ནའི་འགྲིག་གི་འདུག་13པ་ཡིན་ནའི་འགྲིག་གི་འདུག། མང་ཆེ་ཅིག་སྲད་རྒྱུད་ལུགས་ཤིག་ཆགས་ཕྱིན་འགྲོ་དེ། ད་ནི་འདི་དགའ་ལྡན་ལྷ་བརྒྱའི་སྐྱོར་ཞིག་དེ་ག་ནས་འགྲོ་དེ་ཉིད་ཆགས་བསྡད་ཀྱི་འདུག། ད་དེ་རིང་འདི་སྲད་རྒྱུད་ཀྱི་ལུགས་དེ་ཏོག་ཙམ་ཏག་ཏག་མ་བསྡད་པས་སོ། དབོན་ས་སྙན་བརྒྱུད་ཀྱི་ལུགས་ཤིག་ཆགས་འགྲོ་དགོས་རེད་ཞེས་ནས། ད་དགོངས་པ་ལེན་སྟངས་ཏོག་ཙམ་ད་ནོར་ཡིན་གསུང་གི་ཡོད་རེད་ད། ད་ང་ཚོ་ཨ་ལེ་ནོར་སོང་ལབ་རྒྱུ་ཡོད་ན་མེད་ན་མི་ཤེས་ད། ད་འདི་ཨ་ལེ་དེ་ཅིག་ལྟོས་དང་། ང་ཚོ་ད་འདི་འཇིགས་བྱེད་ཟ་མ་ཏོག་ཅིག་ལྟོས་དང་། ཟ་མ་ཏོག་ད་མགོ་ད་ག་ཡོད་རེད། བོད་ལུགས་རྣམ་འགྲེལ་ནང་ཕལ་ཆེར་ཡོད་ས་མེད། ཟ་མ་ཏོག་དབུ་ད་ག་ཡོད་རེད། རྒྱུད་ལས་གསུངས་པའི་གནས་དབེན་པ་ལ་སོགས་པ་ཡིད་དང་མཐུན་པ་ལ་བྱས། གང་ཡང་རུང་བ་ལ། དང་པོར་ཁྲུས་བྱས་ཤིང་མཎྜལ་བྱི་དོར་བྱས། མེ་ཏོག་གཅལ་དུ་བཀྲམ་ཞིང་བྲིས་སྐུ་མདུན་དུ་བཤམས། སྟན་བདེ་བ་ལ་ཁ་ཤར་ལྷོར་ཕྱོགས་ཏེ་མདུན་དུ་འདུག་ནས་བདུད་རྩི་སྒྲུབ་པའི་ཁ་དག་པར་བྱས་ཏེ། དེ་ལས་འདུག། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ལ་ཕྲིན་ལས་བཅོལ་ཏེ། ངས་འདི་ན་མེད་བསམ་ཆོག་ག། ད་ནི་འདི་བདུད་ལྷ་རྣམ་རྒྱལ་ནས་བལྟས་ཤིང་ནས་བྲིས་པ། འདིའི་གི་དུས་དེ་འདྲ་ཞིག་འདུག་གོ། མེ་ཏོག་གཅལ་དུ་བཀྲམ་བྱས་བྲིས་སྐུ་མདུན་དུ་བཤམས། སྟན་བདེ་བ་ལ་ཁ་ཤར་ལྷོར་ཕྱོགས་ཏེ། མདུན་དུ་འདུག་ནས་བྱས་བདུད་རྩི་རིལ་བུ་ཁ་དག་པར་བྱས་ཏེ། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ལ་ཕྲིན་ལས་བཅོལ་ཏེ་གཤེགས་པར་བྱའོ། ད་ལྟ་ང་ཚོ་འོ་དེ་ལྟར་ཏེ་ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ཡ་དེ། ད་འདིའི་ལྷ་དང་འབྱུང་པོ་ཟེར་ཡ་དེ་རྗེ་རིན་པོ་ཆེ་གིས་འདི་བདུད་ལྷ་རྣམ་རྒྱལ་ནང་ལ་གསུང་གི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་13མའི་སྒྲུབ་ཐབས་ཟ་མ་ཏོག་ནང་ལ་གསུངས་ཡོད་རེད། རེད་རེད། འདིའི་རྗེ་རིན་པོ་ཆེ་གིས་གསུངས་བསྡད་པའི་ཁ་ཐུག་ལ་ཡང་དགོངས་པ་བཞེས་སྟངས་གཅིག་ཡོད་རེད། ཚིག་ཡང་གཅིག་པུ་ཅང་འདིར་བྱས་འདི་དང་འདི་སྲད་རྒྱུད་པའི་དགོངས་པ་ལེན་སྟངས་དང་དབོན་ས་སྙན་བརྒྱུད་དགོངས་པ་ལེན་སྟངས་གཉིས་པོ་དེ་ཁ་ཁ་ཆགས་སོང་བ་ཡིན་བྱས་པ་ད། སྲད་རྒྱུད་པས་བྱས་ན། ད་ལྟ་ང་ཚོ་སྲད་རྒྱུད་ཡོད་རེད་པ་ད། འདིའི་ལྷ་དང་འདི་ལ་གཏོར་མ་བཏང་ས་དེ་ལྷ་དེ་ག་པར་བརྩིས་ཏེ་ག་རེ་ཟེར་ལབ་དུས་ད། འདིའི་ལྷ་དེ་རྡོ་རྗེ་འཇིགས་བྱེད་རང་ལ་བརྩིས་བཞག་རེད། འཇིག་རྟེན་ལས་འདས་པའི་འདས་ལྷ་རང་ལ་བརྩིས། ནི་རྗེ་ཞི་ལུས་པའི་དེ་ནང་ལ་ཡོད་རེད་པ། ལྷ་དང་འབྱུང་པོ་ལ་སོགས་འདུག། ལྷ་དང་འབྱུང་པོ་གཉིས་པོ་དེ་ལོགས་ཀ་བརྩིས་སོང་ང་། ལྷ་དང་འབྱུང་པོ་ལ་སོགས་ལབ་དུས་ད་བརྒྱ་བྱིན་དང་ཁོ་ཚོའི་གྲས་ཀྱི་དེ་གའི་འབྱུང་པོ་ཁོངས་གཏོགས་དེ་བཞག་དགོས་རེད་པ། ད་བརྒྱ་བྱིན་དང་ཁོ་ཚོའི་གྲས་ཀྱི་དེ་གའི་ཕྱོགས་སྐྱོང་15དེ་གའི་འབྱུང་པོ་ཁོངས་གཏོགས་དེ་འཛུལ་སོང་ནས་ལྷ་དང་ཟེར་ལབ་དུས་ད། ད་ལྷ་དེ་འབྱུང་པོ་མེད་མཁན་གྱི་ལྷ་ཅིག་འཛུགས་འཛུགས་པ་འགྲོ་དུས་ད། གཏོར་མ་ཕུལ་ས་ནང་ལ་ཡ། རྡོ་རྗེ་འཇིགས་བྱེད་ཁོ་རང་མ་གཏོགས་བཞག་ས་ཁྱོན་ནས་མི་འདུག། དེ་བྱས་དུས་འདི་ཡ་མ་རཱ་ཛ་སྐྱོར་བྱས། གཏོར་མ་དེ་སུ་ལ་ཕུལ་དགོས་ཟེར་ལབ་དུས་ད། འཇིགས་བྱེད་ལ་ཕུལ་དགོས་ཡོད་རེད་ཞེས་ད། སྲད་རྒྱུད་པའི་གོ་བ་དེ་དེར་ད། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ས་ལྷ་དེ། འཇིག་རྟེན་ལས་འདས་པ་ལ་བརྩིས། དེའི་ནང་ནས་ཀྱང་ལྷའི་ཡང་ལྷ་སངས་རྒྱས་ལ་བརྩིས་བཞག་པ་རེད། ད་རྗེ་རིན་པོ་ཆེའི་ཚིག་དེའི་ཁུངས་གཏུགས་པ་རེད། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ནས་ཟེར་དེ། དབོན་ས་སྙན་བརྒྱུད་ཀྱི་བྱས་ན་པཎ་ཆེན་བློ་བཟང་ཆོས་རྒྱན་དང་། དབོན་ས་པ་བློ་བཟང་དོན་གྲུབ་དང་ཁོ་རང་ཚོས་གཅིག་ད་ལྟ་འདི། ད་ཟ་མ་ཏོག་གི་ཚིག་དེ་རེད། ད་འདི་བདུད་ལྷ་རྣམ་རྒྱལ་ཚིག་དང་འདི་གོ་བ་ལེན་སྟངས་འདི། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ནས་ཟེར་ཡག་གི། འདིའི་ལྷ་འདི་རྡོ་རྗེ་འཇིགས་བྱེད་ལ་ཁྱོན་ནས་ཡོང་གི་མ་རེད་ཟེར། ད་ལྟ་ང་ཚོ་རྡོ་རྗེ་འཇིགས་བྱེད་གཏོར་མ་ཕུལ་ས་ཁོངས་གཏོགས་ལ་ཡོད་མ་རེད། རྡོ་རྗེ་འཇིགས་བྱེད་ལ་ཡ་གཏོར་མ་ཕུལ་བྱས་སྐུ་མཁྱེན་ང་བར་ཆད་མ་གཏོང་འདི་འདྲ་ལ་ཡ་གོ་ཡ་རེད་མེད། དཔེར་ན་ང་ཚོའི་དཔེར་ཆ་མཚོན་མེད་ན་མེད། ཨ་ད་ཅིག་གལ་ཆེ་དོ། དཔེ་ཁྲིད་ཀྱི་གསུང་ལ་མཁན་རིན་པོ་ཆེ་དཔེ་ཁྲིད་ལ་བཅར་གྱི་ཡིན་ནའི་འདྲ། ནི་རྒན་མོ་ཚོ་རེ་ཞིག་དཔེ་ཁྲིད་ལ་བཅར་དུས་ཁ་བཏགས་བཏང་བྱས་སྐུ་མཁྱེན་ང་བར་ཆད་མ་གཏོང་ཨ་ཟེར་བསྡད་ན། འདི་ཁྱད་མཚར་ཅིག་མི་འདུག་གས། ངས་ཁྱོད་བར་ཆད་གཏོང་རྒྱུ་མ་བྱུང་ཟེར་གྱི་རེད་པ། རྡོ་རྗེ་འཇིགས་བྱེད་ལ་ང་བར་ཆད་མ་གཏོང་ཨ་ཟེར་གྱི་བསྡད་ན། ད་དེ་བར་ཆད་གཏོང་རྒྱུ་ཡོད་དུས་ཀྱང་བར་ཆད་གཏོང་སུ་འོས་པ་གཏོང་རིགས་ཉིད་ཅིག་ལ་ཡ་གཏོར་མ་བཏང་ནས་བར་ཆད་མ་གཏོང་ཨ་ཟེར་ལབ་དགོས་རེད་མ་གཏོགས་ཅིག་གིས་རྡོ་རྗེ་འཇིགས་བྱེད་གཏོར་མ་བཏང་བསྡད་ཤོག་མ་རེད། ད་དེ་མཁན་རིན་པོ་ཆེ་གིས་ཞེ་པོ་ཅིག་བཀག་ཤོག་དེ་ཁྱོན་ནས་འགྲིག་གི་མ་རེད། སྲད་རྒྱུད་ལུགས་ཀྱི་གོ་བ་ལེན་སྟངས་དེ་ད་རྗེ་ཞི་ལུ་པའི་རེད་པ། ད་གཙོ་བོ་དེ་རྗེ་ཞི་ལུ་པ་རེད། རྗེ་ཞི་ལུ་པའི་གོ་བ་ལེན་སྟངས་དེ་ཕྱུག་པོ་ཡིན་གསུངས་པ་རེད་ད། རྒན་རིན་པོ་ཆེ་གིས་གསུངས། ད་ཕལ་ཆེར་འདི་ནོར་བ་ཡིན་ཐག་བཅད་བྱས་ན་ཕལ་ཆེར་འགྲིག་གི་རེད། ད་ང་འདྲ་པར་ཅིག་གིས་ད་ནོར་བ་ཡིན་ཕྱིན་ན་ཐག་བཅད་ཁྱོན་ནས་ཡོད་མ། རྗེ་ཞི་ལུ་པ་དེ་རྗེ་རིན་པོ་ཆེ་གི་སྙན་བརྒྱུད་ཀྱི་མན་ངག་འཛིན་དུས་ཀྱི་འདི་རེད་དེ། ད་མཁན་རིན་པོ་ཆེ་གིས་ནོར་བ་རེད་ཕྱིན་ན་ཐག་བཅད་ནས་གསུངས་ཞུས་ཡོད་ཙང་ད་ད་ག་ཆ་བཞག་ཞེས་འགྲིག་མོ་ངས་ཕྱིན་ནས་འོ་འདྲ་གསུངས། ད་མཁན་རིན་པོ་ཆེ་གིས་རྟགས་གསལ་ཞེ་དྲག་བཏང་ཤོག་དེ་ཁྱོན་ནས་འགྲིག་གི་མ་རེད། རང་རང་ལ་ཕུལ་བའི་སོ་ཆགས་རེད། ཕུལ་མཁན་དེ་སུ་ཡིན་པ་ཟེར་ལབ་དུས་ད་རྡོ་རྗེ་འཇིགས་བྱེད་ལ་སྐྱེས་དེ་ཉིད་རང་ཉིད་ཡིན་པ། ཕུལ་ས་དེ་ན་འཇིགས་བྱེད་ཁོ་རང་བཞག་ཡོད་ན་ཡང་དེ་གཅིག་འགྲིག་གི་མི་འདུག་ད་འཇིགས་བྱེད་ད་ལྟ་ཕུལ་ས་ན་ཡོད་མ་རེད། གཏོར་མ་ཕུལ་ས་ན་ཁྱོན་ནས་ཡོད་མ་རེད། ད་ན་འདིའི་ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ནས་ཟེར་དེ། དབོན་ས་སྙན་བརྒྱུད་པས་བྱས་ན་ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ནས་ཟེར་དེ་ག་འདྲས་ལབ་རྒྱུ་ཡིན་པ་ཟེར་ན་དེ་ལྟོས། ད་དེ་ལྷ་དེ་བརྒྱ་བྱིན་ལ་སོགས་པ་ཁོང་ཚོ་ལ་བཞག་འབྱུང་པོ་དེ་དེའི་འཁོར་དེ་ག་ལ་བཞག་བཞག་ལྷ་དེ་ལྷ་ཆེན། ད་དབང་ཕྱུག་ཆེན་པོ་དང་ཁོང་ཚོ་ལྷ་རེད་པ། ཚངས་པ་དང་ཁོང་ཚོ་ལྷ་རེད་པ། ཆུ་ལྷ་རླུང་ལྷ་དེ་ཚོ་གང་ག་ལྷ་རེད་པ། འདིའི་འབྱུང་པོ་ཟེར་ཡ་དེ་འབྱུང་པོ་དེ་ཁོང་ཚོ་འཁོར་དེ་ག་ལ་མ་བརྩིས། འབྱུང་པོ་རོ་ལངས་ལྕེ་གཉིས་རྐང་གཉིས་ཚོགས་ཟེར། ཁོང་ཚོ་རྐང་གཉིས་ཀྱི་ཚོགས་རེད་པ། ལྕེ་གཅིག་རྐང་གཉིས། འོ་དེ་ཁོང་ཚོ་ལ་མ་བརྩིས་བཞག་ན། དབོན་ས་སྙན་བརྒྱུད་གོ་བ་ལེན་སྟངས་དེ་རེད། ད་དེ་འགྲིག་པ་ཡིན་ཞེས་ད་འདུག་སེ་གོ་བ་ལེན་དགོས་རེད་ཅེས། ད་ནི་དེའི་སྐབས་དུས་དེ། དེ་བྱས་འདི་ལྟ་རྡོ་རྗེ་འཇིགས་བྱེད་ཁོ་རང་ལ་ཕུལ་ཡ་ཡོད་རེད་ཟེར། རྡོ་རྗེ་འཇིགས་བྱེད་ཁོ་རང་ལ་ཕུལ་ཡ་ཡོད་མ་རེད། ད་ནི་འདི་ཡ་མ་རཱ་ཛ་དེ་ག་རེ་བྱེད་དགོས་ཟེར་དུས་ཡ་མ་རཱ་ཛ་དེ་དབོན་ས་སྙན་བརྒྱུད་བྱས་ན་ཡ་མ་རཱ་ཛ་དེ་ག་རེ་བྱེད་དགོས་ཟེར་ལབ་འདི་ལྟ་ཡ་མ་རཱ་ཛ་འདི་བྱིན་གྱིས་བརླབས་རེད། གཏོར་མ། སླར་ཡང་བྱིན་གྱིས་བརླབས་རྒྱུ་གཅིག་བརྒྱབ་རེད། ཕུལ་བའི་སྐད་ཆ་མ་རེད། བྱིན་གྱིས་བརླབས་པའི་སྐད་ཆ་རེད། སྲད་རྒྱུད་པས་བྱས་ན་དེའི་འོག་གི་ཡ་མ་རཱ་ཛ་གསང་སྔགས་ད་ལྟ་ང་ཚོ་ཚར་གཅིག་སྐྱོར་དགོས་པ་དེ་ཡང་ཕུལ་གྱི་ཡོད་རེད་ཞེས་པ། ཡ་མ་རཱ་ཛ་སྐྱོར་དཔེར་ན་ད་ལྟ་ང་ཚོ་རྒྱུད་སྟོད་དེ་ཚོ་ང་ཡ་མ་རཱ་ཛ་སྐྱོར་བསྡད་པའི་ཁ་ཐུག་ལ་ཕྱག་རྒྱ་ཡོད་མ་རེད། དཔྲལ་ཀོང་གི་ཕྱག་རྒྱ་བྱེད་ཀྱི་ཡོད་མ་རེད། ག་གེ་བྱེད་ཀྱི་ཡོད་མ་རེད། འབུལ་བའི་ཕྱག་རྒྱ་ཡོད་མ་རེད། ང་ཚོ་ནི་འདི་འབུལ་ཚིག་ཟེར་དུས་རྡོ་རྗེ་དེ་ཉག་དྲིལ་བུ་དེ་ཉག་ཅེས་ལག་པ་ཐུག་སྡོད་དགོས་པ། ད་པ་ཅིག་ཆོས་དེ་སིང་སིར་བྱས་བྱས། ཨ་ནི་པད་སྐོར་གྱི་ཕྱག་རྒྱ་བྱས་ནས་འདིས་མར་སྤྲོད་འདིས་ཚུར་བསྡུས་བྱས་པད་སྐོར་ཕྱག་རྒྱ་བྱེད་དགོས་རེད་པ། དེ་ཡོད་མ་རེད། རྒྱུད་སྟོད་སྨད་གཉིས་ཀ་ལ་དེ་ཡོད་མ་རེད་ད། དེ་བྱེད་དུས་ཏོ་ད་འདི་ཡང་མ་རང་ཚོ་སྐྱོར་དུས་ཏོ་ལག་པ་མར་བཞག་ཅིག་སྐྱོར་དུས་རེད། འདི་འབུད་སྔགས་མིན་ཙང་། བྱིན་གྱིས་བརླབས་པའི་སྔགས་སོང་ཙང་། འབུད་སྔགས་མིན་ཙང་། སྲད་རྒྱུད་པའི་བྱས་ན་འདི་འབུད་སྔགས་སོང་ཙང་ད་པད་སྐོར་ཕྱག་རྒྱ་བྱེད་དགོས་ཀྱི་ཡོད་རེད། པད་སྐོར་ཕྱག་རྒྱ་ལྷ་མོ་སྤྲོས་ནས་པས་འདི་འདུག་བྱས་བྱས་འདུག་སེ་མར་སྤྲོད་དུས་ཏོ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཕར་སྤྲོས་པའི་རྒྱ་ཆེ་བྱས། འདུག་སེ་བསྡུས་ཡོང་དུས་ཏོ་ལ་དཔེ་ཤུགས་ཆེན་པོ་ཞིག་བསྡུས་པའི་རྒྱ་ཆེ་བྱས། ད་པད་སྐོར་ཕྱག་རྒྱ་གྲལ་སྐོར་ཕྱག་རྒྱ་འདི་བྱེད་དགོས་རེད། སྙིང་གའི་ཁ་ཐུག་དེ་བྱེད་དགོས་རེད་ཟེར་རེད་པ། པད་ཡར་བཀྱག་ཡག་དང་པད་མར་གཞུ་ཡག་སོགས་ལ་མིན་པ་བྱས། ཡིན་གཅིག་མིན་གཅིག་སྙིང་ག་ནས་སྤྲོ་བསྡུ་བྱེད་དགོས་ཀྱི་ཙང་ད་ག་ཁ་ཐུག་དེ་བྱས་ཤིང་ད་ག་བྱེད་ཀྱི་རེད་བྱས་བྱས། ད་འདི་ད་དུ་ཆ་རྐྱེན་ཡོད་མ་རེད་ད། དེ་རིན་པོ་ཆེ་ཞེ་པོ་ཅིག་ལྟ་སྟངས་ཅིག་བཀག་ཤོག་ད། དེ་རྗེའི་དགོངས་པ་མ་འཁྱོངས་པ་ཡིན་ཟེར། ད་མ་འཁྱོངས་པ་ཡིན་ཟེར་དུས་མ་ལོན་པ་ཡིན་ཟེར་ད། རྗེའི་དགོངས་པ། ཡིན་དུས་གཉིས་ཀ་ལོ་ཁུངས་གཏུགས་ས་ད་ག་རང་རེད། ཚིག་ད་ག་རང་། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ནས་ཟེར་ཚིག་ད་ག་རང་རེད། སྲད་རྒྱུད་པའི་ཚིག་དེ་ཁུངས་གཏུགས་ཀྱི་ཡོད་རེད། དབོན་སྲས་སྙན་བརྒྱུད་པའི་ད་ག་ཁུངས་གཏུགས་ཀྱི་ཡོད་རེད། ད་ང་ཚོ་རྒྱལ་རིན་པོ་ཆེ་ག་གསུངས་པ་ཟེར་དུས་རྒྱལ་རིན་པོ་ཆེ་ངས་ཨ་ནི་གཞུག་གུ་ཏོ་གཉིས་ཀ་བྱས་ཤིང་འགྲིག་གི་མི་འགྲོ། ཉི་མ་གཅིག་འདིའི་རྩ་སྔགས་འདི་ཡར་འབུད་སྔགས་ཁོངས་གཏོགས་ལ་ཡར་བརྩིས། ཕྱག་རྒྱ་བྱས་ལག་པ་ཡོད་པ་བྱས་བྱས་ཡར། སྲད་རྒྱུད་པ་ནང་བཞིན་ཡར་འབུད་པའི་ཁོངས་གཏོགས་བྱས། ཡང་མཚམས་མཚམས་ཡང་ཁོ་འབུད་སྔགས་མིན་པ་བྱས་ལག་པ་མར་བཙུམས་བསྡད། ཕྱག་རྒྱ་མེད་མེད་བྱས། དབོན་སྲས་སྙན་བརྒྱུད་ནང་བཞིན་བྱས་ནས་ཕྱིན་བཞག་ན་འགྲིག་གི་མིན་འགྲོ། ད་གང་ལྟར་རྗེ་ཞྭ་ལུ་པ་དེ་ད་ག་པ་སེ་ཁྱོན་ནས་མ་ལྟ་ཟེར་ནས། ད་འདིའི་ཞྭ་ལུ་པའི་ཚིག་གི་ནང་ལ་ག་རེ་ཡོང་བསྡད་ཀྱི་རེད་ཟེར་ལབ་དུས་དོན་འདི་ཡིན་སྐོར་ད། རྩ་བའི་སྔགས་ཀྱིས་བཅོམ་ལྡན་མཆོད་ཟེར། རྩ་སྔགས་ཡ་མ་ར་ཛ་རྩ་སྔགས་ཚར་གཅིག་ཤོད་རེད་པ། ཡ་མ་ར་ཛ་རྩ་སྔགས་ཚར་གཅིག་གི་གཏོར་མ་འདི་གིས་བཅོམ་ལྡན་རྡོ་རྗེ་འཇིགས་བྱེད་དེ་ག་ལ་ཡང་མཆོད་པ་ཕུལ་གྱི་ཡོད་རེད་ཟེར་ནས་རྩ་བའི་སྔགས་ཀྱིས་བཅོམ་ལྡན་མཆོད། སྲད་རྒྱུད་པས་བྱས་ན་རྩ་བའི་སྔགས་ཀྱིས་བཅོམ་ལྡན་མཆོད་བྱས། ཉེ་སྙིང་གཤིན་རྗེའི་ཚོགས་རྣམས་ཞེས་པ། ད་ཉེ་བའི་སྙིང་པོ་ཉེ་བའི་ཉེ་སྔགས་དེ་བརྗོད་འདོད། ཡ་མི་ཏཱ་ཀ་ལ་སོགས་པ་དེ་དེ་གས་མ་བརྗོད་ཡིན་པའི་ཁ་ཐུག་ལ་ཡ། ཨ་ནི་ག་སོ་དུ་གཤིན་རྗེ་དེ་གས་རེད། ད་གཤིན་རྗེ་སོ་དུ། ང་ཚོ་ནང་ཁྲོལ་བདུན་པོ་དེ་རེད་པ། ད་ང་ཚོ་ནམ་རྒྱུན་གཅིག་ཏོག་ཙམ་གཅིག་ད་ཉེ་ཙམ་ཞིག་བརྩི་དགོས་མཁན་གྱི་དེ་འདྲའི་གི་ནང་ཁྲོལ་བདུན་པོ་དེ་གས་ལ་ཕུལ་རྒྱུ་བྱས། ཨ་ནི་སྙིང་པོའི་ཚོགས་བདག་ཚོགས་རྣམས་ལ་ཞེས། ཨ་ནི་སྙིང་པོའི་ཕྱོགས་སྐྱོང་10་པོ་དེ་གས་ལ་ཕར་ཕུལ། ཨོཾ་ཤྲཱི་ཏྲི་པུ་ཏྲི་དྷ་ན་ན་ཧཱུྃ་ཕཊ་ཟེར་ཏེ་འོ་དེ་མར་ཕྱོགས་སྐྱོང་15་ལ་ཕྱག་བྱས་འདུག་ཕྱོགས་སྐྱོང་10་ལ་ཕར་ཕྱག་བྱས་ཕུལ་ཤོག་འོ་ད་དེ་རེད། འདུག་སེ་མར་ལབ་རྒྱུ་ཡིན། ད་ང་ཚོ་ད་ལྟ་དེ་ཡོད་རེད་པ། དབོན་སྲས་སྙན་བརྒྱུད་པ་བྱས་ན་རྩ་བའི་སྔགས་ཀྱིས་བཅོམ་ལྡན་མཆོད་ཟེར་དུ་མ། རྩ་བའི་སྔགས་ཀྱིས་བྱིན་གྱིས་བརླབས་ཟེར། རྩ་སྔགས་ཀྱིས་བྱིན་རླབས། ཡ་མ་ར་ཛ་ཚར་གཅིག་སྐྱོར་བ་དེ་བྱིན་རླབས་བྱས་པ་རེད། འབུད་ཚིག་དེ་ག་སོ་དོ་དེའི་གཤམ་གྱི་བུཛྲ་རཏྣ་དེ་གས་ཀྱི། འོ་དེ་གས་ཀྱི་བུ་དེ་གས། ད་བུཛྲ་རཏྣ་ཚར་གསུམ་རེད། ངས་ང་ཚོ་དོགས་པ་ཅིག་སླེབས་ཀྱི་འདུག་རྒྱལ་རིན་པོ་ཆེ་གིས་དེ་དུས་དེ་རིང་གསུངས་སོང་ང་། སྲད་རྒྱུད་པའི་གཞི་བཞག་བྱས་ནས་ཕྱིན་པ་ཡིན་ན་ནི་རྩ་བའི་སྔགས་ཀྱིས་བཅོམ་ལྡན་མཆོད་བྱས་རེད་པ། བཅོམ་ལྡན་འདས་ལ་ཡང་གཏོར་མ་དེ་གས་ཡར་ད་ཕུལ་འོང་ཟེར་ནས་རྩིས་ཡིན་ཅེས་བཅོམ་ལྡན་འདས་རྡོ་རྗེ་འཇིགས་བྱེད། བཅོམ་ལྡན་རྡོ་རྗེ་འཇིགས་བྱེད་དེ། ད་ག་གཏོར་མ་ཕུལ་སའི་མགྲོན་པོའི་རྩིས་གཞི་ལ་རྩིས་ཡིན་ཅེས། འདི་མ་གཞི་ཁྱད་མཚར་ཞིག་འདུག་རྒྱུ་འདུག་གཏོར་མ་ཕུལ་ཡག་དེ་ཕུལ་ནས་ཚུར་སྤྱན་འདྲེན་ཞུས་ཀྱི་མགྲོན་པོ་དེ་ག་ལ་ཕུལ་གྱི་ཡོད་རེད་པ། རྡོ་རྗེ་འཇིགས་བྱེད་མགྲོན་པོའི་ཁོངས་གཏོགས་ལ་མེད། རྡོ་རྗེ་འཇིགས་བྱེད་སོ་སོ་རེད་པ། སོ་སོ་རྡོ་རྗེ་འཇིགས་བྱེད་གསལ་དེ་རེད་པ། བདེ་བོ་མེད་དེ་ཡོད་སུ་འདུག་འོ་འདི་སྲད་རྒྱུད་པའི་དེ་ཏོག་ཙམ་བདེ་བོ་མི་འདུག་ད་གལ་སྲིད་གཅིག་གིས་རྩ་སྔགས་ཚར་གཅིག་པོ་དེ། ཡ་མ་ར་ཛ་ཚར་གཅིག་པོ་དེ་བཅོམ་ལྡན་འདས་ལ་ཡང་རྡོ་རྗེ་འཇིགས་བྱེད་ལ་ཡང་ཕུལ་བའི་ཁོངས་གཏོགས་ལ་ཕྱིན་སོང་ན་ཕུལ་ཡོང་དུས་ཏོ་རྩ་སྔགས་ཚར་གཅིག་མ་གཏོགས་མི་འདུག་ག་རྡོ་རྗེ་འཇིགས་བྱེད་ལ་ཡང་ཞེས་དེ་ཕྱིན་ནས་ཚར་གཅིག་མ་གཏོགས་ལབ་ཀྱི་མི་འདུག་ག་དེའི་འོག་གི་བརྒྱ་བྱིན་དང་ཁོང་ཚོ་གང་ག་ལ་ཡང་བུཛྲ་རཏྣ་ཚར་གསུམ་གསུམ་སྐྱོར་ཅེས། ཞེས་དེ་ཞེས་དེ་ཞེས་གསུམ་ལབ་ཀྱི་འདུག་ག་ཁོང་ཚོ་མཐོང་ཆགས་སུ་ཆགས་རེད་པས། སྦྱིན་བདག་ཅིག་ངོས་ནས་བྱས་ན་ཁོང་ཚོ་ཞུས་ཀྱང་ཁོང་ཚོ་ཁྱོན་རྒྱག་གི་ཡོད་མ་རེད་པ། ག་འདྲས་ཆགས་སོང་བ་རེད། དེ་ཁྱད་མཚར་ཞིག་རེད། དེ་ད་ལྟ་དེ་ང་ཚོ་དབོན་སྲས་སྙན་བརྒྱུད་ལུགས་བཞག་བྱས་ནས་ཕྱིན་བྱས་ནས་བཞག་ས་རེད། ཡ་མ་ར་ཛ་དེ་བྱིན་གྱིས་བརླབས་པའི་ཁོངས་གཏོགས་ལ་བཏང་། ད་མཁན་རིན་པོ་ཆེ་ནོར་བ་ཡིན་རང་ཡོད་རེད། དགོངས་པ་མ་འཁྱོངས་པ་རེད། དགོངས་པ་མ་ལོན་པ་རེད། དེའི་དགོངས་པ་མ་ལོན་པ་རེད་ཟེར། ད་དེ་ཏོག་ཙམ་ཁྱད་པར་ཆེ་བ་ད། ཞེ་པོ་ཞེ་པོ་ནི་ཁྱད་པར་ཅང་མེད་དེ་ཡོད་སུ་འདུག་འོ་དེ་ཅིག་དགོངས་པ་བཞེས་རྒྱུ་ཡིན་ད། ད་ཚུར་ཕེབས་ཤོག་ཨ། ད་ང་ཚོ་བྱས་ན་ད་ལྟ་འདིའི་དབོན་སྲས་སྙན་བརྒྱུད་པའི་ཞལ་བཞེས་ནས་འགྲོ་རྒྱུ་སོང་ཙང་ཡི་གེ་ཏ་གི་རྩ་སྔགས་ཚར་གཅིག་པོ་དེ་གཏོར་མ་བྱིན་གྱིས་བརླབས་པ་ཡིན་ཟེར་བཞིན་བྲིས། འོ་ད་ཚུར་ལ་བཞིན་བྲིས། རྩ་བའི་སྔགས་ཀྱིས་བྱིན་གྱིས་བརླབས་བྱས། རྩ་སྔགས་བརྗོད་དེ་གཏོར་མ་བྱིན་གྱིས་བརླབས་དོ། རྩ་སྔགས་ལན་གཅིག་བརྗོད་ཟེར་འདུག་གས། འོ་ད་རྩ་སྔགས་བརྗོད་དེ་གཏོར་མ་བྱིན་གྱིས་བརླབས་ཟེར་དུས་སྐྱབས་རྗེ་རིན་པོ་ཆེ་རྒྱུད་སྟོད་ནང་བཞིན་བྱས་ནས་ཕེབས་ཀྱི་འདུག་གོ། འོ་དེ་རེད། ཡང་ད་རྩ་སྔགས་ཚར་གཅིག་བརྗོད་རྒྱུ་བྱས། ད་འདིའི་ཁ་ཐུག་དེ་འཁོར་བ་དོང་སྤྲུགས་ཀྱི་ཉམས་ལེན་དེ་གནང་རྒྱུ་བྱས། དེ་རྗེས་ཡིད་བསམ་སྟངས་དུ་བྱས་ན་ཡག་པོ་བྱུང་ཡོད་ས་རེད་དོ། ད་འདི་ནས་མར་འབུད་སྔགས་འདི་རེད། འདི་ཁོང་ཚོ་ལ་མར་འབུད་དགོས་ད་བརྒྱ་བྱིན་ནི་ཁོང་ཚོ་ལ་འབུད་དགོས། ད་དེ་དེ་ཡིན་པ་དོན་གྱིས་བརྒྱ་བྱིན་བྱས་ཉེ་དབང་བརྒྱ་བྱིན་ཉེ་དབང་གཉིས་བྱས་ཤར་ལ་ཡ། དེ་ནས་མེ་ལྷ་བྱས་ཆུ་ལྷ་བྱས་རླུང་ལྷ་བྱས་གསུམ་བྱས། གཤིན་རྗེ་གཤེད་གཅིག་བྱས། དེ་ནས་སྲིན་པོ་བྱས། ཁོ་དཔེ་ཞེ་པོ་ཅིག་ད་དེ་རིང་གི་ཟེར་ན་དཔེ། སྐྱེས་པའི་གཟུགས་བྱད་སུ་ལྟ་ཉན་ནི་ཁོས་ཨང་དང་པོ་ལེན་གི་རེད་འཛམ་བུ་གླིང་ན་ལ། ཞེ་པོ་ཅིག་ལྟ་སོ། སྲིན་པོ་དེ་ཁྱོན་ནས་གཟུགས་པོ་ཡིན་མདོག་ཁ་ཆར། ཡང་ཁ་ཤས་ནས་ད་ལྟ་ཆོས་རྒྱལ་ཡང་། ཆོས་རྒྱལ་ཨང་ཀི་སུ་ལྟ་ཉན་ནི་ཆོས་རྒྱལ་ཨང་ཀི་རང་རེད་མི་འདུག་རྒྱགས་པ་སྦོམ་པོ་ཐུང་ཐུང་ཞེ་པོ་ཅིག་རེད་པ། མིང་བཏགས་ན་ཐུང་ལོ་སྦོམ་པོ་ཟེར་བ་ད། འདི་ཚོ་སྙེ་མ་ཚོ་ཁྱོན་ནས་མེད་པ་ཞིག་དཔེ་ལྕགས་སུ་ཨ་མོ་ཞེ་པོ་འདུག་པ་ཆོས་རྒྱལ་གྱི་དེ། གྲིམ་པོ། ཞེ་པོ་ཅིག་ས་རེད། གོམ་པ་རྒྱག་དུས་ཚོད་དེ་དཔེ་ཁྱོན་ནས་དཔེ། ཕོ་བྲང་ལྕགས་མཁར་བཟོས་ནས་མ་གཏོགས་ཏག་ཏག་བསྡད་ཀྱི་ཡོད་མ་རེད་གསུངས་པ་རེད། འོ་ད་དེ་འདྲའི་སུ་བྱས་བྱས། སྲིན་པོ་གཅིག་བྱས། དེ་ནས་རྣམ་སྲས་ཡིན་པས། རྣམ་སྲས་རྣམ་ཐོས་ཀྱི་སྲས་གཅིག་རེད་བ། དེ་ནས་ཚོགས་བདག་གླང་ནག་བྱས། དེ་ནས་དབང་ཕྱུག་ཆེན་པོ་བྱས། དེ་ནས་སྟེང་ལ་ཡང་ཉི་ཟླ་ཚངས་པ་གསུམ་བྱས། དེ་ནས་ནི་ཐགས་བཟང་རིས་བྱས། ས་ཡི་རྣམ་པར་བརྟེན་པ། འོ་དེ་དེ་ག་རེད། ད་དེ་ག་ལ་ཕར་ཕུལ་གྱི་ཡོད་རེད་ད། འདི་འབུལ་སྟངས་འདི། ཨོཾ་བུཛྲ་ན་ཡ་པ་ཏ་ལ་ཙཱ་ར་ཡ་མེང་ཁེ་ཙཱ་ར་ཡ་ཏ་བུ་བ་ནི་ནི་ག་ན་ཀ་ར་ཀ་ན་ཁེ་ན་ན་ཧུམ་པ་ཙ་མ་ནི་ཕེ་ཨུ་ཏ་ར་ཏིང་ཀ་ཡ་ཟེར་ནས། ཨོ་གཅིག་འདུག་བ། ད་འདི་ག་རེ་ཟེར་ལབ་དུས་ང་ཚོ་དེར་ད་འཇིགས་བྱེད་ཀྱི་ད་ལྟ་ང་ཚོ་བི་གེ་དེ་ཡོད་རེད་བ། ཉེ་སྙིང་དེ་རེད། ཉེ་བའི་སྙིང་པོ། ཨོཾ་ཡ་མན་ཏ་ཀ་ཟེར་མདུན་གྱི་ཚིག་དེ་ག་ཞིག་ལྟོས་ཤོག་ཨ་ལེ། ཨོཾ་བུཛྲ་ན་ཟེར་དུས་འདི་ཨོཾ་བྱས། ཡ་པ་ཏ་ལ་ཙཱ་ར་ཡ་ཟེར་ནས་ཡ་པ་ཏ་ལ་ཙཱ་ར་ཡ་ཟེར་དུས་ཡ་བྱས། དེ་གཤམ་དེ་མེང་ཁེ་ཙཱ་ར་ཙཱ་ཟེར་ན། ཁེ་ཙཱ་ར་ཡ་ཟེར་ལབ་ཡོང་དུས་དུ་མེན་བྱས། དེ་གཤམ་དེ་ཏ་བུ་བ་ནི་ཀ་ནམ་ཟེར་ལབ་ཡོང་དུས་དུ་ཏ་བྱས། ཀ་ཟེར་ལབ་ཡོང་དུས་དུ་ཀ་ཏ་ཁེ་ན་ཁེ་ཏ་ནམ་བྱས། ཨ་ནི་ཧུམ་པ་ཙ་མ་ནི་ཕེ་ཟེར་ལབ་དུས་དུ་ཨོཾ་ཡ་མན་ཏ་ཀ་ཧུམ་བྱས། ཕེ་བྱས། ད་འདི་གའི་ཡི་གེ་སྤེལ་བཞག་རེད། ཉེ་སྙིང་འདི་གའི་ད། ཁོང་ཚོ་ནང་ཁྲོལ་བདུན་པོ་དེ་ད་ནང་ཁྲོལ་བདུན་པོ་དེ་ད་འདི་གའི་ནང་ཁྲོལ་བདུན་པོ་དེ་འདིའི་གཤམ་གྱི་ཨོཾ་ཨི་ཧྲི་ཡ་ཌྲི་ཝ་བི་ཀྲི་ཏྲི་ཀོ་ཏ་ཡི་ན་ན་དེ་ཧུམ་བ་ཡོ་བེ་ས་ཝཾ་བོ་དྷི་བེ་ས་དེ་ཕྱོགས་སྐྱོང་10་དེ་རེད། ད་ནང་ཁྲོལ་བདུན་དང་ཕྱོགས་སྐྱོང་12་པོ་དེ་ཉེ་སྙིང་དང་སྙིང་པོ་གཉིས་དེ་སྤེལ་བཞག་ད་འདི་གའི་ཨ་ནི་སྔོན་ལ་ཉེ་སྙིང་དེ་ཡིན་ད། ཨོཾ་ཟེར་ལབ་དུས་དུ་ཨོཾ་ཡ་མན་ཏ་ཀ་ཟེར་གྱི་ཨོཾ་དེ་བྱས། བུཛྲ་ནམ་ཟེར་ལབ་དུས་དུ་བུཛྲ་ནན་ནན་ཟེར་དགོས་ནི་སོ་ཅིག་རེད། ཨོཾ་ཟེར་དེ་ཡ་དེ་བུཛྲ་ནན་ན་ན་ནན་ཟེར་དགོས་ནི་སོ་ཅིག་ད་འདི་བུ་ཟེར་དེ་ང་ཚོ་ག་རེ་ཟེར་དུས་ས་ཡིན་པ། ས་ལམ་ནང་ལ་ཡ། ས་དང་ལམ་ཟེར་ལབ་དུས་ག་རེ་ཟེར་དུས་བུ་མི་ཟེར་གྱི་རེད། བུ་མི་ཟེར་དུས་ས་རེད། རྒྱ་གར་རང་གི་ལ་ཡོང་དུས་དུ་བུ་གཅིག་པོ་ལབ་བསྡད་ཀྱི་རེད། ཡང་ང་ཚོ་དེ་ཕར་ཕྱིན་དེ་ཚོ་ནང་ལ་ཡ་ས་ལ་ཡ་བུ་མི་ན་ཟེར་དགོས་ཟེར། མི་གཅིག་གནོད་པའི་རྒྱག་གི་འདུག་བ། བུ་རེད། དེ་ལས་བུ་གཅིག་པོ་མ་གཏོགས་མི་འདུག་བ། ཙ་ར་ནན་ཟེར་ལབ་དུས་དུ་དེ་ལ་སྤྱོད་པ་ཟེར་སོ་ཅིག་རེད། དེ་བྱེད་དུས་དུ་ས་ལ་སྤྱོད་པ་ཟེར་སོ་ཅིག་ད། ས་ལ་སྤྱོད་པ། ད་ས་ལ་སྤྱོད་པ་ཟེར་སུ་རེད་ཟེར་ལབ་དུས་དུ་ད་ཆོས་རྒྱལ་རེད། ད་ང་ཚོ་དཔེ་ཞེ་པོ་སྤྱོད་པ། ཆོས་རྒྱལ་མིང་མ་བོས་འདི་ནས་དགའ་ཉེ་རེ་བྱེད་ཀྱི་འདུག་དམ་ཆོས་རྒྱལ་དེ་ནས་ནང་སྒྲུབ་དེར་ད། སྲིན་ཞལ་ཞལ་དེ་འཇོག་ཅིག་ཡོད་པ། འོ་ད་ཁོང་རེད། རྫིག་པོ་ཞེ་པོ་ཅིག་ད་དཔེ་ཆོས་རྒྱལ་གྱི་ནང་ནས་རྫིག་ཤོས། ཨ་ནི་མཐུ་སྟོབས་ནུས་པ་ཆེ་ཤོས་ད་རྗེ་རིན་པོ་ཆེ་གི། ད་ནང་ང་ཚོ་སྐྱབས་མགོན་མ་ཆོས་རྒྱལ་ནང་སྒྲུབ་ཀྱི་བསྟོད་པ་དེ་རེད། འོ་ད་ཆོས་རྒྱལ་ནང་སྒྲུབ་དེ་རེད། ད་ད་དུང་དགེ་ལུགས་པའི་ཅིག་ཅིག་རེད། དེ་རེད་ཟེར་ཡ་ཁོ་རང་ཁྱོན་ནས་མི་འདུག་ག་འདི་རྒྱུན་ནང་དོན་གོ་འདུག་ད་ཁག་ཅིག་གོ་མ་ཚོད་པ་ཞིག་ཨ་ནི་ཞེ་པོ་ཅིག་ལབ་ཀྱི་བསྡད། ང་ཚོ་ཡང་དུ་བ་ཅིག་ལབ་དུས་ད་དེ་རྙིང་མ་ཅན་ཡིན་གྱི་རེད། བཀའ་བརྒྱུད་ཀྱི་ཅན་ཡིན་གྱི་རེད། དེ་འདྲ་མ་ལབ་མ་གཏོགས་ཅིག་གི་ད་ང་ཚོ་རྒྱུད་ན་ཡོད་ཀྱི་ད་ང་ཚོ་ལྟ་མྱོང་ཟེར་མཁན་མེད་པ། ང་ཚོ་རྒྱུད་ནང་དོན་གོ་འདུག་ཨོཾ་ཞེས། བུཛྲ་ནན་ཟེར་ལབ་དུས་དུ་ས་ལ་སྤྱོད་པ་ཞེས་ནི་ཆོས་རྒྱལ་ཡིན་ད། ད་དེ་ལ་དང་པོ། ཆོས་རྒྱལ་གྱི་མཚན་ཐེངས་མ་གསུམ་བརྗོད་དགོས་རེད། བུཛྲ་ན་ཚར་གསུམ་སྐྱོར་དགོས་རེད་པ། དཔེར་ན་དཔེར་ཆ་སོང་ད། ངས་འདི་ནས་མ་ཁྱེད་རྣམ་པ་ལ་ཡ་ཞལ་ལག་ཕུལ་འདུག་ད། ད་རྒན་ཅང་ཅིག་མཆོད་དུ་ཕྱིན་ཅིག་ཡང་ཞུ་གི་དེ་ཅིག་མཆོད། ད་གིན་གྱི་ཡ་མ་ར་ཙ་ཚར་གཅིག་མ་གཏོགས་མི་འདུག་བ། བྱིན་རླབས་ཀྱི་སྔགས་མིན་པ་ཅིག་འབུད་སྔགས་ལ་བཅར་ན་ནི་ཐེངས་མ་གཅིག་མ་གཏོགས། འཇིགས་བྱེད་ལ་ཐེངས་མ་གཅིག་མ་ལབ་མ་ལབ་ཅིག་དེ་ཤམ་གཅིག་ལ་ཐེངས་མ་གསུམ་ཙམ་ལབ་ཅིག་དེ་ཁྱད་མཚར་ཞིག་འདུག་དེ་འབུད་སྔགས་ལ་བཅར་ན་ཡག་པོ་རང་མི་འདུག་འདི་བྱིན་རླབས་སྔགས་ལ་སྦྱར་ཤེས་ན་ཡག་གི་ཡོད་ཟེར་འདུག་ད་ཨོཾ་བུཛྲ་ན་ཚར་གསུམ་སྐྱོར་དགོས་ཞིག་རེད། བུཛྲ་ན་ཚར་གསུམ་སྐྱོར་དུས་དུ། ད་འདི་རྒན་ཆོས་གྲུབ་ཅིག་མཆོད་དེ་ཨ་སེང་སུ་བྱེད་ཅེ། ཡ་རྒན་ད་ཡི་ཅིག་མཆོད་དེ་བྱེད། ཚར་གསུམ། ས་ལ་སྤྱོད་པ་ཞེས་དེ་ལ་ད་ཆོས་རྒྱལ་ལ་ཅིག་མཆོད་རོགས་བྱེད་ཅེས་བྱས། ང་ཚོ་ནམ་རྒྱུན་ཅིག་ཞལ་ལག་དེ་འདྲ་ལ་སྐུ་མགྲོན་འདྲ་དེ་འདྲ་ཞུ་དུས་དུ། ཨུ་ཚུགས་རྒྱག་ཆོག་ད་ཅིག་མཆོད་རོགས་གནང་ས་ཆེ་ཡག་པོ་ཞེ་པོ་ཅིག་མི་འདུག་ཅིག་མཆོད་རོགས་གནང་། ང་ཚོ་གྲོང་གསེབ་དུ་གྲོང་གསེབ་དུ་ཨ་ནི་ད་ཟ་ཉེན་ཅང་འདུག་གས། ཨ་ལེ་ཅིག་མཆོད་ད། ད་ས་སྣུམ་རུ་བྱུག་ཅེ་ཡ་མི་རང་བཏང་ཤོག་ས་ཆེ། སྐད་ཆ་སྙན་པོ་ཞེ་པོ་ཅིག་ད་གྲོང་གསེབ་པའི་སྐད་ཆ། ཞེ་པོ་ཡོད་གོ་རྒྱུ་ཆེན་པོ་ཨ་ནི་ཉམ་ཆུང་། པགས་སྐྱེས་ཀྱི་སོ་ནས་བཅད་ཡོད་མ་རེད་པ། ཟ་ལོག་པར་ཞུས་ན་མིན་ན་ཅིག་མཆོད་ཁ་ནང་དུ་ཅན། འོ་དེ་སུ་དེ་རེད་ད། ཚར་གསུམ་ལག་པར་ད། ད་བུ་སུ་ཆོས་རྒྱལ་རེད། ཨོཾ་ཅེས་འདི་ཨོཾ་ཡ་མན་ཏ་ཀ་ཟེར་དུས་ཨོཾ་དེ་ཡིན་ད་དང་པོ་དེ། བུཛྲ་ན་ཟེར་དུས་དུ་ས་ལ་སྤྱོད་པ་ཞེས་འདི་ཆོས་རྒྱལ་ཞེས་ནང་ཁྲོལ་བདུན་དེ་རེ་རེ་བཞིན་གྲངས་ཀ་རྒྱབ་ཤོག་འདི་དམ་ཅན་ཆོས་རྒྱལ་རེད། ཡ་འདི་ཡ་མན་ཏ་ཀ་ཟེར་ཡག་གི་ཡ་དང་པོ་དེ་ནི་ཉེ་སྙིང་དང་ཉེ་སྙིང་རེད། ཨོཾ་ཡ་འདི་ཡི་གེ་བདུན་ཡོད་རེད་པ། ཨོཾ་ཡ་མན་ཏ་ཀ་ཧུམ་ཕེ་ཡི་གེ་བདུན། ཉེ་སྙིང་ཡི་གེ་བདུན་བྱས། སྙིང་པོ་ཡི་གེ་10་བྱས། ཡི་གེ་10་པའི་སྔགས། སྙིང་པོ་ཡི་གེ་10་པའི་སྔགས་བྱས། དེ་ཉེ་སྙིང་བདུན་པོ་དེ་རེད། ད་ཡ་འདི་ཡ་མན་ཏ་ཀ་ཟེར་ཡག་གི་ཡ་དེ་ཡིན་ད། ཨོཾ་ཡ་མན་ཏ་ཀ་ཧུམ་ཕེ་ཟེར་ཡ་དེ་ཡིན་ད། ད་འདི་པ་ཏ་ལ་ཙཱ་ར་ཡ་ཟེར་ལབ་རེད་པ། པ་ཏ་ལ་ཙཱ་ར་ཡ། ང་ཚོ་འདི་སྐྱོར་སྟངས་འདི་ཏོག་ཙམ་མི་འདུག་ནམ་རྒྱུན་ང་ཚོ་འདི་60་མ་གཏོགས་འདི་འདྲ་མ་ཕུལ་འདུག་ད་མགྱོགས་པོ་ཤུགས་སྐྱོར་ཤོག་རེད་པ། ཨོཾ་བུཛྲ་ན་ཡ་པ་ཏ་ལ་ཙཱ་ར་ཡ་ཟེར་ལབ་རེད་པ། ཡ་ཟེར་ནས་ཁོ་རང་ཁ་ཚང་ཅིག་ལབ། པ་ཏ་ལ་ཙཱ་ར་ཡ་ཐུགས་སུ་ལབ་པ་རེད་གསུངས་རེད། ཁོ་ཉེ་སྙིང་འདི་ཁོ་རང་ཕར་ཁ་ཚང་ཕར་བཏོན། པ་ཏ་ལ་ཙཱ་ར་ཡ་ཐུགས་སུ་སྐྱོར་རེད། ནམ་རྒྱུན་ང་ཚོ་ཡ་པ་ཟེར་ནས་ཁོ་གཉིས་གཉིས་མཉམ་དུ་ལབ་བཞག་རེད་པ། ད་འདི་ཡ་ཟེར་འདི་ཡ་མན་ཏ་ཀ་ཟེར་ཡག་གི་ཡ་དེ་བྱས། པ་ཏ་ལ་ཟེར་འདི་ས་བོན་རེད། པ་ཏ་ལ་ཙཱ་ར་ཡ། ཙཱ་ར་ཡ་ཟེར་འདི་སྤྱོད་པ་བྱས། པ་ཏ་ལ་ཟེར་ལབ་ཡོང་དུས་དུ་ས་འོག་ས་འོག་སྤྱོད་པ་ཟེར། ད་ས་འོག་སྤྱོད་པ་ཟེར་དུས་དུ་མང་པོ་ཞེ་པོ་བྱུང་གི་རེད། ས་འོག་སྤྱོད་པ་ནང་ནས་ཆ་ཚང་མཁྱེན་འགྲིག་མ་ད་ཚུར་བསྡུས་པ་ཚུར་བྱེད་དུས་དུ། ས་མུ་ཏྲི་རེད། ད་ཆོས་རྒྱལ་ཡུམ། ས་མུ་ཏྲི། མ་གཞི་སྐུ་མདོག་དང་དེ་གའི་གང་ཆོས་རྒྱལ་ནང་བཞིན་གྱི་དུ་བའི་མདོག་ཅན་སྔོན་པོ་བྱས། ཆོས་རྒྱལ་ལ་སྐུ་གཟུགས་མ་ཏིག་ཙམ་ཆུང་བ་བྱས། ཡང་སྤྱན་སྒོ་རེད། རྐང་པ་རེད། མཇིང་པ་དེ་ཚོ་གང་སྦོམ་པོ་ཞེ་པོ་ཅིག་ཡོད་དེ་ཡོད། ཡང་དཔེ་རྫིག་པོ། དྲག་པོའི་ནང་གི་དཔེ་ཞེ་པོ་ཅིག་དོན་དུ་འགྱུར་གི་དེ་འདྲ་གི་ས་མུ་ཏྲི་རེད། མ་མོ་ཆེན་མོ་ས་མུ་ཏྲི། ཨོ་ཁོང་ད། ནང་མགྲོན་གཉིས་བྱས། ནང་མགྲོན་བདུན་ནས་ནས། ད་ང་ཚོ་ནམ་རྒྱུན་དཔེ་སྐུ་མགྲོན་གྱི་ནང་ནས་གལ་ཆེ་རེ་བརྩི་དགོས་ས་རེད། ད་ཚོགས་ཆེན་རབ་གསལ་གྱི་ནང་ལ་དེ་འདྲའི་ཞུ་ཡག་གི་མི་དེ་ད། འོ་དེ་ཅིག་བྱས། གསང་བ་ལ་སྤྱོད་པ་ས་མུ་ཏྲི་བྱས། ད་མེན་ཟེར་དེ་ཡ་མེན་ཏ་ཀ་ཟེར་དེ། ཨོཾ་ཡ་མེན་ཏ་ཀ་ཧཱུྃ་བྷྱ་ཟེར་མེན་དེ་རེད། མེན་ཁེ་ཙ་ར་ཡ་ཟེར་ལབ་རེད། མེན་ཁེ་ཙ་ར་ཡ། ནམ་རྒྱུན་ང་ཚོ་མེན་ཁེ་ཁོ་གཉིས་གཉིས་མཉམ་དུ་ཀློག་གི་བསྡད་ཀྱི་ཡོད་རེད་པ། མེན་ཁེ་ཙ་ར་ཡ། མེན་ཟེར་དེ་ག་ཟེར་ལབ་དུས་དུ་ནམ་མཁའི་དོན་དག་རེད། མེན་ཁེ་ཟེར་ལབ་དུས་དུ་ནམ་མཁའ་རེད། ཙ་ར་ཡ་ཟེར་ལབ་དུས་དུ་སྤྱོད་པ། ནམ་མཁའ་ལ་སྤྱོད་པ་ཟེར། ད་ནམ་མཁའ་ལ་སྤྱོད་པ་དེ་ནམ་རྒྱུན་ང་ཚོ་སུ་རེད་ཟེར་ལབ་དུས་དུ་དམག་ཟོར་མ་རེད། དཔལ་ལྡན་ལྷ་མོ་དམག་ཟོར་མ། དམག་ཟོར་མ་དེ་ནས་ཐོན་པ་རེད་ད། དམག་ཟོར་རྒྱལ་མོ། ད་དཔལ་ལྡན་ལྷ་མོ། དམག་ཟོར་མ་བྱས། དམག་དང་ཟོར་གྱི་ལས་མཛད་མ། ཉི་མ་གཅིག་ལ་འཛམ་གླིང་ལན་གསུམ་བསྐོར། ད་དཔེ་ཞེ་པོ་ཡོད་ཕྱིར་དམག་ཟོར། དཔལ་ལྡན་ལྷ་མོ་དམག་ཟོར་མ་བྱས། མཁའ་ལ་སྤྱོད་པ་དམག་ཟོར་མ་དེ་རེད། ད་ཁོ་རང་གསུམ་བྱས། ད་འདི་མ་གཤིན་རྗེ་བཞི་རེད། གཤིན་རྗེ་བཞི་གང་ལ་ཡང་ཁོ་རང་གསུམ་བསྐྱེད་པའི་བདུན། ནང་མགྲོན་བདུན་དེ་འོ་དེ་གས་ད་ད། སྐུ་མགྲོན་ནང་ནས་ཏོག་ཙམ་གལ་ཆེ་རེད་ད། ད་འདི་གཤིན་རྗེ་བཞི་དེ་ག་འདྲ་ཟེར་ལབ་དུས་དུ་རྟ་དེ། ཨོཾ་ཡ་མེན་ཏ་ཀ་ཟེར་གི་རྟ་བྱས་ནས་ཉེ་སྙིང་དེ་བྱས། པུར་བ་ནི་ཀ་ནམ་ཟེར་ལ། པུར་བ་ནི་ཀ་ནམ། པུར་བ་ནི་ཀ་ནམ། རྟ་པུར་བ་ནི་ཀ་ནམ། ནམ་རྒྱུན་ང་ཚོ་རྟ་པུར་བ་ནི་ཀ་ནམ། ང་ཚོ་མགྱོགས་པོར་ཞིབ་རྒྱག་ཤོག་རྟ་པུར་བ་ནི་ཀ་ནམ། ནི་ཀ་ནམ། དེ་མགྱོགས་པོ་རེད་པ། རྟ་པུར་བ་ནི་ཀ་ནམ། རྟ་པུར་བ་ནི་ཀ་ནམ་ཟེར་ལབ་དུས་དུ་རྟ་དེ་ཉེ་སྙིང་དེ་བྱས། འཇིགས་བྱེད་ཀྱི་ཉེ་སྙིང་དེ་བྱས། པུར་བ་ནི་ཀ་ནམ་ཟེར་ལབ་དུས་དུ་པུར་བ་ཟེར་ལབ་དུས་དུ་ཤར་རེད། ནི་ཀ་ནམ་ཟེར་དུས་དུ་ཞི་བའི་གཤིན་རྗེ་རེད། ཤར་གྱི་ཞི་བའི་གཤིན་རྗེ། དེ་སྐུ་མདོག་དཀར་པོ་རེད། གཤིན་རྗེ་སྐུ་མདོག་དཀར་པོ་བྱས། ད་མ་གཞི་གཤིན་རྗེ་ཡིན་པ་བྱས། གཤིན་རྗེ་ཆོས་རྗེ་ཆོས་རྒྱལ། ད་ཁོ་རང་ཚོ་མ་གཞི་རྒྱུད་གཅིག་པར་ཕྱིར་བ་ཡིན་པ་བྱས། སྐུ་མདོག་དཀར་པོ་རེད། ཤར་གྱི་ཞི་བའི་གཤིན་རྗེ་དེ་བྱས། པུར་བ་ནི་ཀ་ནམ་བྱས། འདི་ཤར་གྱི་ཞི་བའི་གཤིན་རྗེ་དེ་བྱས། ད་ཀ་འདི་ཨོཾ་ཡ་མེན་ཏ་ཀ་ཟེར་ཀ་དེ་ད། ཉེ་སྙིང་དེ་བྱས། ཡི་གེ་བདུན་པའི་ཉེ་སྙིང་དེ་བྱས། ད་ཀྱི་ན་བྱས། འདི་ཀ་ཡ། ད་ཀྱི་ན་ད་ཀྱི་ན་འདི་ཀ་ཡ། ད་ཀྱི་ན་འདི་ཀ་ཡ་ཟེར་སུ་རེད། ཀ་ད་ཀྱི་ན་འདི་ཀ་ཡ། ད་ཀྱི་ན་འདི་ཀ་ཡ་ཟེར་དུས་ལྷོ་རེད། ལྷོའི་གཤིན་རྗེ་དེ་རེད། རྒྱས་པའི་གཤིན་རྗེ་དེ་སྐུ་མདོག་སེར་པོ་རེད། ལྷོའི་གཤིན་རྗེ་རྒྱས་པའི་གཤིན་རྗེ་དེ་བྱས། ཀ་བྱས། ད་ཀྱི་ན་ཟེར་དུས་ལྷོ་བྱས། འདི་ཀ་ཡ་ཟེར་དུས་དུ་རྒྱས་པའི་གཤིན་རྗེ་ཟེར་སུ་རེད། ལྷོའི་རྒྱས་པའི་གཤིན་རྗེ་བྱས། ཧཱུྃ་ཟེར་དུས་དེ་འདྲའི་ཡི་གེ་ཨོཾ་ཡ་མེན་ཏ་ཀ་ཧཱུྃ་ཕཊ་ཟེར་ཧཱུྃ་བྱས་ནས་ཉེ་སྙིང་གཅིག་ཡོད་རེད་པ། འོ་དེ་དང་ཡི་གེ་བདུན་པའི་ཉེ་སྙིང་གཅིག་བྱས། པཉྩི་མ་ནམ་ཟེར་ལབ་དུས་དུ་ནུབ་ཀྱི་རེད། པཉྩི་ཟེར་དུས་ནུབ་བྱས། མ་ན་ཟེར་དུས་དུ་དབང་གི་གཤིན་རྗེ་དེ་རེད། ནུབ་དབང་གི་གཤིན་རྗེ། དེ་སྐུ་མདོག་དམར་པོ་རེད། ད་མ་གཞི་གཤིན་རྗེ་རང་རེད། གཤིན་རྗེ་ཆོས་རྒྱལ་རང་བྱས། གཤིན་རྗེ་བྱས། ད་སྐུ་མདོག་ཁྱད་པར་བྱུང་བསྡད་ཀྱི་རེད། ཞི་རྒྱས་དབང་དྲག་སྐུ་མདོག་གྲུབ་ཡག་དེ་བྱས། དེ་དམར་པོ་རེད། དབང་གི་གཤིན་རྗེ་དེ་བྱས། ནུབ་དབང་གི་གཤིན་རྗེ་དེ་བྱས། ད་ད་ཉིད་ཀྱི་ཕཊ་ཡོད་པ། ཨོཾ་ཡ་མེན་ཏ་ཀ་ཧཱུྃ་ཕཊ་ཟེར་ཞུ་རེད་པ། ཕཊ་ཟེར་ཞུ། འོ་དེ་ཉེ་སྙིང་དེ་བྱས། ཨུ་ཏ་ར་ཏི་ཀ་ཡ་ཟེར། ད་དེ་ཨུ་ཏ་ཟེར་ལབ་རྒྱུ་མ་རེད་ད། ཨའི་གཞུག་གུ་ལ་ཡང་ཏ་བྲིས་པ་ན་ཨ་ཞབས་ཀྱུ་ཨུ་ད་ཨུ་ཟེར་སུ་དེ་རྗེས་འཇུག་ལ་ཕྱིན་པ་རེད། ཨུ་ཏ་ར་ཏི་ཀ་ཡ། ཨུ་ཏ་ར་ཏི་ཀ་ཡ་ཟེར་དུས་བྱང་གི་དྲག་པོའི་གཤིན་རྗེ་དེ་རེད། ཨུ་ཟེར་དུས་དུ་བྱང་རེད། ཏ་ར་ཏི་ཀ་ཟེར་ལབ་དུས་དུ་དྲག་པོའི་གཤིན་རྗེ། ཏ་ར་ཏི་ཀ་ཡ་དྲག་པོའི་གཤིན་རྗེ། བྱང་གི་དྲག་པོའི་གཤིན་རྗེ། ད་དེ་སྐུ་མདོག་ནག་པོ་རེད་པ། མ་གཞི་གཤིན་རྗེ་ཡིན་པ་བྱས། སྐུ་མདོག་ནག་ད་འདིའི་གཤིན་རྗེ་བཞི་བྱས། དེ་སྒང་ལ་ཆོས་རྒྱལ་གྱི་ལྔ་བྱས། ས་མུ་ཏྲི་དྲུག་བྱས། དམག་ཟོར་མའི་བདུན། དེ་ལ་ནང་མགྲོན་བདུན་ཟེར། ད་དེ་གའི་སྐུ་མགྲོན་གལ་ཆེ་དེ་ག་རེད། གཏོར་སྒྲོམ་བྱས་ན་གཏོར་སྒྲོམ་གྱི་མདུན་དེ་ཚུལ་དེར་ཞུ་ཡོད་དུ་འགྱུར་ཅིག་རྣལ་འབྱོར་པ་རང་ཉིད་ཀྱི་མདུན་དུ་ཕར་ཚུར་བཀོད་དུས་ད་དེ་གའི་སྐུ་མགྲོན་གལ་ཆེ་ནང་མགྲོན་བདུན་དེ་ག་རེད་ད། ད་འདི་ནས་མར་ཕྱོགས་སྐྱོང་བཅུ་དེ་རེད། ད་འདི་ག་ལ་མར་ལས་ཁོ་ལས་སྔགས་དང་སྦྱར་བྱས་མར་འགྲོ་དེ་ག་རེད་ད། ཕྱོགས་སྐྱོང་བཅུ་པོ་དེ་ག་ལ་ཡ། ད་འདི་ཡི་གེ་བཅུ་པའི་སྔགས་དེ། ཡི་གེ་བཅུ་པའི་སྔགས་དེ་དང་སྦྱར་འགྲོ་གི་ཡོད་རེད་ད། ཨོཾ་ཧྲཱིཿ་ཏྲི་བྷུ་ཏི་ཏཱ་ན་ན་ཧཱུྃ་ཕཊ་ཞེས་ཡི་གེ་བཅུ་ཡོད་རེད་པ། ཨོཾ་ཧྲཱིཿ་ཏྲི་བྷུ་ཏི་ཏཱ་ན་ན་ཧཱུྃ་ཕཊ། ཡི་གེ་བཅུ་པའི་སྔགས་དེ་རེད། ད་སྙིང་པོ་དེ་རེད། སྙིང་པོ་ཡི་གེ་བཅུ་པ་བྱས། ཉེ་སྙིང་ཡི་གེ་བདུན་པ་བྱས། སྙིང་པོ་ཉེ་སྙིང་རྩ་སྔགས་ལས་སྔགས་ཡེ་ཤེས་པའི་སྔགས་ཞེས་འདུག་སེ་ཡོང་བསྡད་ཀྱི་ཡོད་རེད་པ། ད་སྙིང་པོ་དེ་རེད། སྙིང་པོ་ཡི་གེ་བཅུ་པོ་དེ་དང་ཡང་ཕྱོགས་སྐྱོང་བཅུ་དེ་སྦྱར་བ་རེད། ད་བྱས་ན་ཆ་ཚང་འཛོམས་དུས་ད་ག་ཚོད་སླེབས་སོང་། 17་ཏག་ཏག་སླེབས་སོང་ངོ་། ཕྱོགས་སྐྱོང་བཅུའི་སྒང་ལ་ཡང་ནང་མགྲོན་བདུན་བརྒྱབ། ད་ཕྱོགས་སྐྱོང་བཅུ་དེ་ཨོཾ་ཟེར་ལབ་ཡག་དེ་ཨོཾ་ཧྲཱིཿ་ཏྲི་བྷུ་ཏི་ཏཱ་ན་ན་ཧཱུྃ་ཕཊ་ཟེར་ཡག་དེ་སྙིང་པོ་ཡི་གེ་དེ་བྱས། སྙིང་པོ་ཡི་གེ་དང་པོ་དེ་ཆགས་སོང་ངོ་། ད་འདི་ཨི་ཟེར་དེ་ཨོཾ་ཨི་ཟེར་དུས་ཨོཾ་ཨི་ཟེར་ཞིང་། ཨོཾ་ཨི་ཟེར་དེ་ག་ཟེར་ལབ་དུས་དུ་དབང་པོ་རེད། བརྒྱ་བྱིན་རེད། ཨོཾ་ཨི། བརྒྱ་བྱིན་ལ་ཡང་མིང་གཉིས་ཡོད་རེད། ཀཽ་ཤི་ཀ་ཟེར་ཡག་གི་མིང་གཅིག་དང་། ཨིནྡྲ་ཟེར་ཡག་གི་མིང་གཅིག་ཨིནྡྲ། ད་ད་རེས་དེ་ཀཽ་ཤི་ཀ་ཟེར། ཀཽ་ཤི་ཀ་ཟེར་ན་ཀོ་སྦྱར་དགོས་ཤིག་རེད་པ། ཨོཾ་ཀོ་ཟེར་ལབ་དགོས་ཤིག་རེད་པ། མིང་ཡིག་དང་པོ་དེ་ཡང་འཁྱེར་དགོས་དོན། ད་ཨིན་དྲ་ཟེར་ཡ་དེ་ཡོད་ཙང་ཨི་དེ་འཁྱེར་སོང་བ་ད་ཨིན་དྲ་ཨི། ཨིན་དྲ་ཟེར་དུས་བརྒྱ་བྱིན། བརྒྱ་བྱིན་ཟེར་དུས་འོ་དེ་མིང་དེ་ཡང་འཁྱེར་སོང་བ་རེད། དེའི་ལྷའི་དབང་པོ་བརྒྱ་བྱིན་དེ་ཤར་གྱི་རེད། ད་ནི་ང་ཚོ་ཤར་ཕྱོགས་ལ་གོ་རྒྱུ་ཡིན་པ། ཤར་ལ་གོ་རྒྱུ་ཡོད་ཅེས་ཨོཾ་ཨི་ཟེར་ལ་དུས་དུ། བརྒྱ་བྱིན་བྱས། ད་བརྒྱ་བྱིན་དེ་དངོས་སུ་སྨོས་དུས་དང་ཉེ་དབང་དེ་འདུས་པ་བྱས། ཉེ་དབང་དེ་མཉམ་དུ་སུ་འདུས་པ་བྱས། དེ་ནས་ཧྲཱིཿ་ཡང་ཟེར་ཧྲཱིཿ་ཟེར་ཡ་དེ་སྙིང་པོ་བྱས། ཨོཾ་ཧྲཱིཿ་ཏྲཱིཿ་ཟེར་ཡ་གི་ཧྲཱིཿ་དེ་བྱས། ཡང་དེ་ཡ་མ་ཟེར་ཡ་གི་གཤིན་རྗེ། ལྷོ་ཕྱོགས་ཀྱི་གཤིན་རྗེ་དེ་རེད། གཤིན་རྗེ་ལ་ཡ་ཡ་མ་རཱ་ཛ་ན་ཟེར་གྱི་ཡོད་རེད། ཡ་མ་རཱ་ཛ་གཤིན་རྗེ་གཤེད། གཤིན་རྗེ་གཅིག་པོ་ལ་ནི་ཡ་མ་ཟེར་རེད། ད་གཤིན་རྗེའི་མིང་ཡིག་དང་པོ་ཡ་དེ་འཁྱེར་བ་རེད། ཧྲཱིཿ་ཡ་ཟེར་ནས་གཤིན་རྗེའི་མིང་ཡིག་དང་པོ་དེ་བྱས། ལྷོ་ཕྱོགས་ཀྱི་གཤིན་རྗེ་དེ་བྱས། གཤིན་རྗེའི་མིང་ཡིག་དང་པོ་བྱས། ཧྲཱིཿ་ཡ་ཟེར་དེ་འདྲ་ཡ་མ་ཟེར་ཡག་མིང་ཡིག་དང་པོ་དེ་བྱས། ཧྲཱིཿ་ཡ་བྱས། ད་དེ་ནས་སྙིང་པོ་ཡི་གེ་གསུམ་པ་དེ་རེད། ཧྲཱིཿ་ཌྲཱིཿ་ཟེར་ཌྲཱིཿ་དེ་རེད། ཧྲཱིཿ་ཌྲཱིཿ་ཟེར་ཌྲཱིཿ་དེ་བྱས། ཨོཾ་ཧྲཱིཿ་ཌྲཱིཿ་བྷུ་ཏྲཱི་ཏཱ་ན་ན་ཧཱུྃ་ཕཊ་ཟེར་ཧྲཱིཿ་ཌྲཱིཿ་ཟེར་ཌྲཱིཿ་དེ་སྙིང་པོ་ཡི་གེ་གསུམ་པ་དེ་བྱས། དེ་ནས་ཡང་ག་རེ་སྦྱར་བ་ཟེར་དུས་ཝཾ་སྦྱར་བ་རེད། ཧྲཱིཿ་ཌྲཱིཿ་ཟེར་དུས། ད་ཧྲཱིཿ་དེ་སྙིང་པོ་བྱས། ཝཾ་དེ་ཆུ་ལྷ་རེད། ནུབ་ཀྱི་ཆུ་ལྷ། ཆུ་ལྷ་ལ་ཡང་ནམ་རྒྱུན་ང་ཚོ་ག་རེ་ཟེར་དུས་ཝ་རུ་ཎ་ཟེར་གྱི་རེད། ཝ་རུ་ཎ་ཆུ་ལྷ། ཝ་རུ་ཎ། ཡང་དེ་དཀྱིལ་དེར་རུ་ཅིག་ལ་མེད་དེ་ཝ་རུ་ཎ། ཝ་རུ་ཎ། རུ་དེ་ལོགས་ཀ་མ་ལབ་པ་བྱས་བྱས་ན་ཝ་ར་ཝར་ཟིན་སོ་བྱས་བྱས། ཝ་རུ་ཎ་ཆུ་ལྷ། ནུབ་ཀྱི་ཆུ་ལྷ། དེ་ནུབ་ལྷ་རེད། ནུབ་ཀྱི་ཆུ་ལྷ། དེ་དོན་པར་ད། དེ་ཞོན་15་ནང་ལ་ཡོད་དེ་ནུབ་ཀྱི་ཆུ་ལྷ་དེ་བྱས། ཧྲཱིཿ་ཝཾ་ཟེར་བྱས། ཝི་ཁི་ཟེར་ཝི་ཁི། ད་ཝི་དེ་དོན་གྱི་ཡི་གེ་ཧྲཱིཿ་ཏྲཱིཿ་ཝི་ཏྲཱིཿ་ཟེར་ཝི་ཟེར་དེ་རེད། ཝི་ཟེར་དེ་རེད། ཝི་ཏྲཱིཿ་ཟེར། ཉེ་སྙིང་། དང་པོ་གཉིས་པ་གསུམ་པ་བཞི་པ་བཞག་སོང་ངས། ཉེ་སྙིང་བཞི་པ་དེ་བྱས། སྙིང་པོ་བཞི་པ་དེ་བྱས། ཧྲཱིཿ་ཏྲཱིཿ་ཝི་ཏྲཱིཿ་ཟེར་ཝི་དེ་བྱས། ད་འདི་ཁི་རེད་བ། ཁི་དེ་རེད། ཝི་ཁི། ཝི་ཁི་ཟེར་ནའི་འགྲིག་གི་འདུག་ཝི་ཏྲཱིཿ་ཟེར་ནའི་འགྲིག་གི་འདུག་ཝི་ཁི། གནོད་སྦྱིན་རེད་ཤག་བྱང་གི་གནོད་སྦྱིན། རྣམ་ཐོས་ཀྱི་སྲས། བྱང་གི་གནོད་སྦྱིན་རྣམ་ཐོས་ཀྱི་སྲས། འོ་དེ་རེད། ཡ་ཁི་ཟེར་ཡ་དེ་རེད་བ། ཡ་ཁི་གནོད་སྦྱིན། ཡ་ཁི་ཟེར་མིང་དང་པོ་མ་ཁྱེར་བ་བྱས་མིང་གཉིས་པ་ཁྱེར་དང་། ད་མིང་དང་པོ་དེ་ཁྱེར་ནས་ཡི་གེ་ཡ་མ་གཤིན་རྗེ་དང་ནོར་འཁྲུལ་གཅིག་ཀྱང་རེད། དེ་ཉིད་ཡི་གེ་ཡ་གཅིག་ཡི་གེ་ཁྱེར་ཚར་རེད་བ། ཨོཾ་ཨི་ཧྲཱིཿ་ཡ་ཞེས་ནས་ཡི་ཁྱེར་ཚར་རེད་བ། ཡ་མ་གཤིན་རྗེ་ལྷོའི་གཤིན་རྗེ་ཁྱེར་ཚར་རེད་བ། ད་དེ་ཡ་ཁི། བྱང་གི་གནོད་སྦྱིན་རྣམ་ཐོས་ཀྱི་སྲས། ཡ་ཁི་ཟེར། རྣམ་ཐོས་སྲས་ཀྱི་མིང་ལ་ཡ་ཁི། ཡང་ཡ་དེ་ཁྱེར་བ་ནས་ཡི་གེ་གཤིན་རྗེ་དང་ནོར་ཉེན་ཁ་ཡོད་ཙང་དེའི་འོག་གི་ཁི་དེ་ཁྱེར་བ་རེད། མིང་གཉིས་པ་དེ་ཁྱེར་དང་ཁི་དེ་མ་ཁྱེར། ད་འདི་ཏྲི་ཀོ། འདི་ཟླ་བ་རེད། ཀོ་ཤ་ཏི་ཀ། དཀར་གསལ་ཟླ་བ་ཟེར་སུ་ཞིག་རེད་བ། ཀོ་ཤ་ཏི་ཀ། ཟླ་བ་གཅིག་པོ་ལབ་ན་ཀོ་ཤ། ད་འདིའི་མིང་དང་པོ་ཀོ་དེ་ཡར་ཁྱེར་སོང་ངོ་། ཨོཾ་ཧྲཱིཿ་ཏྲཱིཿ་ཝི་ཏྲཱིཿ། ཝི་ཏྲཱིཿ་ཟེར་ཏྲཱིཿ་དེ་ཡར་ཁྱེར། དེ་ཀོ་དེ་བྱས་ཟླ་བ་ལ་བྱ། ཏ་ཏཱ་ན་ན་ཞེས་ཏ་དེ་རེད་བ། ཏ་དེ་སྙིང་པོ་བྱས། ཤར་ལྷོའི་མེ་ལྷ། ཤར་ལྷོ་ལ་ཡོད་དུ་འཇོག་གི་མེ་ལྷ་དེ་རེད། ཨིནྡྲ་ནཱི་ལ་ཟེར། ཨིནྡྲ་ནཱི་ཟེར་ནས་མིང་གཉིས་པ་དེ་ཁྱེར་བ་རེད་ད། ཨིནྡྲ་ནཱི་མིང་གཉིས་པ་དེ་ཁྱེར་ཤག་ཨིནྡྲ་ནཱི་ཟེར་ཡག་གི་མིང་དང་པོ་དེ་ཨི་དེ་ཁྱེར་གྱི་དེ་ནས་ཡང་ཡི་གེ་ནོར་འཁྲུལ་གཅིག་གི་དང་། ཨོཾ་ཨི་ཞེས་བརྒྱ་བྱིན་དེ་ནོར་འཁྲུལ་གཅིག་ཡོད་རེད། བརྒྱ་བྱིན་ལ་ཡང་ཨིནྡྲ་ལབ་སོང་། ཨིནྡྲ་ནཱི་ཟེར་དུས་དུ་ལྷོའི་མེ་ལྷ་རེད་བ། འོ་ལྷོ་ཕྱོགས་ཀྱི་མེ་ལྷ། ཡང་དེ་ནོར་གྱི་འདུག་ད་དེ་ཏ་དེ་ཁྱེར་བ་རེད། མིང་གཉིས་པ་དེ་ཁྱེར་བ་རེད་ད། མིང་གཉིས་པ་དཔེ་བྱས། ཏ་ཨི་ཞེས་མིང་དང་པོ་བྱས། ཏ་ན་ན་ཞེས་ནས་ན་གཉིས་ཡོད་རེད་བ། ན་ན་རེད། ན་དང་པོ་དེ་སྙིང་པོ་བྱས། ད་དེའི་ཀུན་སྤྱོད་དུ་ན་ཨ་ཨ་བྲིས་འདུག་གོ། ད་འདི་སྲིན་པོ་རེད། ཨ་བྷི་རཱ་ག་ཟེར་དུས་ང་ཚོ་ནམ་རྒྱུན་རཱ་ག་ཟེར་དུས་སྲིན་པོ་ལབ་དུས་ཨ་བྷི་རཱ་ག་སྔོན་མར་གསུངས་པ་ཟིན་སོ་ཅེས་སྲིན་པོ་དེ་རེད། ད་གིན་ཡི་གེ་ལྷོ་ཕྱོགས་ཀྱི་སྲིན་པོ། ཁོ་གཏད་སོ་ཚ་པོ་ཞེ་པོ་ཅིག་ཡོད་རེད། ས་ཤོར་བ་གཟུགས་ཅན་ཡག་པོ་ཞེ་པོ་ཅིག་ཡིན་རྒྱུ་ཆེ་འོ་ཁོ་རེད། ལྷོ་ནུབ་ཀྱི་མཚམས་དེ་བཀོད་རྒྱུ་རེད་ཤག་ལྷོ་ནུབ་ཀྱི་སྲིན་པོ་བྱས་ཁོ། ན་ཨ་ས་བྱས་ཨ་དེ་བྱས། ཨ་བྷི། ཨ་བྷི་རཱ་ག་ཟེར་དེ་རེད་བ། ད་སྔོན་པོར་གསུངས་པ་ཨ་བྷི་རཱ་ག་ཨ་བྷི་ཟེར་ཡ་དེ་མངོན་པ་ཡིན་པ། ཨ་བྷི་དྷརྨ་ཀོ་ཀ་ཀ་རི་ཀ་ཟེར་ལབ་དུས་ད་ཆོས་མངོན་པའི་མཛོད་ཀྱི་ཚིག་ལེའུར་བྱས་པ་ཟེར། ཨ་བྷི་དྷརྨ། ཨ་བྷི་ཟེར་དེ་མངོན་པ་བྱས། དྷརྨ་ཟེར་ན་ཆོས་བྱས། ད་ད་རེས་འདི་ཨ་བྷི་རཱ་ག་རེད། སྲིན་པོ་རེད། ལྷོ་ནུབ་ཀྱི་སྲིན་པོ་དེ་བྱས། ད་འདི་ནི་ན་གཉིས་པ་དེ་ན་དེ་ཟེར། ན་གཉིས་པ་དེ་ན་དང་པོ་དེ་སྙིང་པོ་བྱས། ད་འདི་དེ་དེ་འདུག་བ། དེ་དེ་ཨ་ཡུ་དེ་བ་ཟེར་ནས་ནུབ་བྱང་གི་རླུང་ལྷ་དེ་རེད། ཨ་ཡུ་དེ་བ། ད་དེ་ཨ་ཁྱེར་ནས་འགྲིག་མ་སོང་ང་། ད་དེ་མིང་གསུམ་པ་དེ་ཁྱེར་སོང་བ། ཨ་ཡུ་དེ་བ་ཟེར་ཡག་གི་དེ་དེ་ཁྱེར་རེད། ད་ནི་གཅིག་ཨ་ད་དུ་གང་གི་ཁྱེར་ཚར་རེད་པ། དེ་རླུང་ལྷ་དེ་བྱས། ནུབ་བྱང་གི་མཚམས་དེ་བྱས། ད་དེ་ནས་ཧཱུྃ་དེ་རེད། ཧཱུྃ་བ་ཡུ་བེ། ད་འདི་ཧཱུྃ་ཇོ་སུ་ཀློག་ཡག་ཅིག་དང་ཧཱུྃ་བ་ཡུ་བེ་སུ་ཀློག་སྟངས་ཅིག་ད་རེས་འདི་བ་ཡུ་བེ་སུ་ཀློག་དགོས་ད། ནམ་རྒྱུན་ང་ཚོ་ལྷ་མོ་ལྟ་དུ་བ་ལེན་དུས་ད། ཨ་ནི་ཇོ་བོ་རབ་འབྱམས་རྒྱལ་བ་ཀུན་གྱི་ཕྲིན་ལས་ལ་དེ་སྐྱོར་ཡོང་གི་ཡོད་པ། ད་རེས་འདི་བ་ཡུ་བེ། བ་ཡུ། བེ་ཟེར་སུ་ཞིག་བ་ཡུ་བེ། ཧཱུྃ་བ་ཡུ་བེ། ད་ཧཱུྃ་དེ་སྙིང་པོ་བྱས། ཨོཾ་ཧྲཱིཿ་ཏྲཱིཿ་ཝི་ཏྲི་ཏ་ན་ན་ཧཱུྃ་ཕཊ་ཟེར་གི་ཧཱུྃ་དེ་བྱས། ད་བ་ཡུ་བེ་ཟེར་ཞོར་བ་བ་ཡུ་བེ། ད་ཐག་བཟང་རིས་ཡིན་པ་འདྲ། ས་ཡི་ལྷ་མོ་དང་ཐག་བཟང་རིས་གཉིས། ཐག་བཟང་རིས་དེ་དངོས་སུ་བསྟན། ས་ཡི་ལྷ་མོ་དེ་དོན་གྱིས་བསྡུས་པའི་སོ་གཅིག་བྱས། ས་ལ་སྤྱོད་པའི་གཉིས་ཡོད་པ་དེ་འདྲ་ཡི་གེ། ད་འདི་ནས་བཅུ་ཚང་བར་ད། ད་ཕཊ་དེ་རེད། སརྦཾ་བོ་དྷི་བེ་ས་ལ་སྤྱོད་པ། ཕཊ་དེ་ཡི་གེ་སྙིང་པོ་དེ་བྱས། ཨོཾ་ཧྲཱིཿ་ཏྲཱིཿ་ཝི་ཏྲི་ཏ་ན་ན་ཧཱུྃ་ཕཊ་ཟེར་གི་ཕཊ་དེ་བྱས། སརྦཾ་ཟེར་ན་ ཐམས་ཅད་ཞེས་འབུ་དེ་ཟེར་ན། འབྱུང་པོ་ཟེར་སོ་ཞེས་འབྱུང་པོ་ཐམས་ཅད་ལ། ད་གོང་གི་འབྱུང་པོ། ག་དེ་དུ་སུ་དུ་བཅོ་15་ད་ད་དོ། དེ་གའི་ཐམས་ཅད་ལ་གོང་དུ་ཞུས་པའི་འབྱུང་པོའམ་གནོད་སྦྱིན་འམ། ལྷ་དང་ལྷ་མ་ཡིན་དེ་ཐམས་ཅད་ལ་གསང་བ་བུ་ཏི་སྦས་ཞེས། ད་ཞེས་པ་གསུང་གི་ཡ། ད་དེ་གསུམ་སྐྱོར་རྒྱུ་ད། ད་ཤོ་ར་ན་ཤོ་ར་ན་ཟེར་ནས་གསུམ་ལ་སྦས་སོ་ཞེས། ད་འདིའི་སྐབས་དུ་དེ་སྔགས་ཕྲེང་ད་གིན་ཡི་གེ་ང་ཚོ་དང་པོ་དེ། ངས་འདི་ཞུ་ཡ་དེ་ལས་དོ། ད་གིན་ཡི་གེ་ཡ་མ་ར་ཙ་སྐྱོར་ཚར་རེད་བ། ཡ་མ་ར་ཙ་སྐྱོར་ཚར་ནས། ཕྱོགས་སྐྱོང་10་དང་ནང་ཁྲོལ་མདུན་ལ་ཕབ། བུ་སྔགས་ཕབ་མ་སྐྱོར་གོང་ལ་ཡ། ཨ་ནི་སྔོན་ལ་ག་རེ་སྤྲོད་དགོས་ཟེར་དུས་སྙིང་ག་ནས། ད་ཙ་ཙི་ཀ་ལ་སོགས་པ་ལྷ་མོ་མང་པོ་སྤྲོད་དགོས་ད། ལྷ་མོ་མང་པོ་ཕར་སྤྲོད་ནས་དཔེ་སྟོང་ཕྲག་མང་པོ་ཕར་སྤྲོད་ནས། ཨ་ནི་ཁོ་ཚོས་ཁོ་རང་ཚོ་ཡ་བཀྱག་བྱས། ད་དེ་གཏོར་མ་ཕུལ་ཡ་གཅིག་དང་། ནང་མཆོད་ཡ་བཀྱག་ཡ་གཅིག་བྱས་ནས་གཉིས་རེད། གཏོར་མ་ཡ་བཀྱག་ལྷ་མོ་དེ་གས་ད་ང་ཚོས་སྤྲད་རེད་བ་ལྟོས་ཨ། དེ་རིང་ང་ཚོ་འདི་དཔེ་ཁྲིད་སོ་སོ་ཁ་པོ་དེ་ནང་ལ་ཡ། ངའི་རྣམ་པ་ཚོ་ལ་ཡ་ཞལ་ལག་སོ་ཞིག་ཕུལ་ནས་ད་ཞལ་ལག་ཁྱོན་ནས་ད་ཚེ་གནས་ཀ་དངོས་གནས་དཔེ་གྲངས་ཀ་ཁྱོན་ནས་དེ་ཚོ་མེད་དུ་འཇུག་གི་དེ་འདྲ་བྱས། ཕུལ་མཁན་གྱི་གཅིག་གི་བུ་མོ། ལོ་16་ལོན་དུ་འཇུག་གི་ན་ཚོད་རྐྱང་རྐྱང་བྱས། དེ་ཚོ་གང་གཟུགས་བྱད་སྙིང་རྗེ་ཆེན་པོ། རྣམ་འགྱུར་བསྟན་སྟངས་ཚོ་དཔེ་སྤུས་དག་པོ། ཨ་ནི་ཡར་མར་འགྲོ་དུས་ཀྱི་ཅིག་ཞབས་ཕྱི་ཞུ་སྟངས་དེ་དང་ཁ་ལག་ཡར་མར་འཁྱེར་འགྲོ་ཡ་ཚོ་དང་། དེ་ཚོ་གང་ག་དཔེ་ལེན་པོ་ཞེ་པོ་ཅིག་དཔེ་མིག་ལ་སྤྲོ་པོ་ཞེ་པོ་ཅིག་ཡོད་དུ་འཇུག་གི་དེ་འདྲས་ཀྱི་ཅིག་ལྷ་མོ་རྐྱང་རྐྱང་ལྷ་མོ་མར་སྤྲོད་བྱས་ལྷ་མོ་མང་པོ་སྤྲོད་བྱས་ད། ལྷ་མོ་དེ་ཚོ་དཔེ་ཅིག་ཧ་ལམ་བྱས་ན་དཔེ་འཛིང་དེ་འགྲོ་མི་འགྲོ་སོང་ས། ཁ་ཤས་ཡར་ཞལ་ལག་ཁྱེར་བྱས་ཡར་ཐོན་དུས་ཐོག་ཁ་ཤས་མར་ཀ་པ་ལ་སྟོང་པ་མར་ཁྱེར་འགྲོ་ཡང་ཁ་ཤས་ཡར་ཁྱེར་འགྲོ་ཉིན་ཤས་པ་ཟིང་རེ་ཅིག་ཞེ་པོ་ཅིག་ལངས་བསྡད་པ་ལྟ་བུ་ཅིག་གི་འདྲ་ཅིག་སྤྲོ་གི་རེད་ཕྱིར་ག་རེ་ཟེར་ལབ་དུས་ཐོག་ད་གིན་ང་ཚོ་སྤྱི་ལྡོག་གི་བདག་པོ་དེ་གའི་ཚུར་གྲངས་ཀ་རྒྱབ་བསྡད་པ་ཁ་ཐུག་སླེབས་དུས་ཐོག་ཕྱོགས་སྐྱོང་15་ཟེར་ལབ་ནི་མ་གཏོགས་ཅིག་དེ་མཉམ་དུ་ལ་ཡ་དེའི་འཁོར་དང་བཅས་པ་ཆ་ཚང་ཡོད་པ་དང་། ད་གང་ག་ལ་མར་ཞལ་ལག་བཀྱག་དགོས་ཡོད་ཙང་ད་ལྷ་མོ་དེ་གའི་གང་ག་མར་དེ་ཞུ་རེད། ཞི་བའི་དངོས་གྲུབ་ཀྱི་སོ་ཆེན་ད་གིན་ང་ཚོ་རྟགས་ལ་ཡ་ད་ནི་དཔའ་བོ་གཅིག་པའི་སོ་ཆ་ཚང་པ་འདི་དག་ཡི་གེ་ད་གིན་ཡི་གེ་རྡོ་རྗེ་རྩེ་གཅིག་པ་དཀར་པོའི་འོད་ཀྱི་སྦུ་གུ་ཅན་ཟེར་ལབ་དུས་ཐོག་ཞི་བའི་དངོས་གྲུབ་གང་དུ་ཤེས་སོང་ང་། སྐྱེ་བ་འདྲ་དེ་བྱས་འདི་དག་ལྷ་མོ་དེ་གའི་གང་ག་སྐུ་མདོག་དཀར་པོ་དང་ན་བཟའ་དཀར་པོ་རྐྱང་རྐྱང་མཆོད་དུ་འཇུག་བུ་མོ་ལོ་16་ལོན་པའི་ན་ཚོད་རྐྱང་རྐྱང་། དེ་རང་གི་རྡོ་རྗེ་སྙིང་ག་ནས་མར་སྤྲོད་ཞུ་རྒྱུ་རེད། ཞེས་པའི་བླ་མ། རྒྱས་པའི་དངོས་གྲུབ་ཡིན་ན་ནི་ལྷ་མོ་དེ་གི་སྐུ་མདོག་སེར་ཤོབ་བྱས། ཨ་ནི་ན་བཟའ་སེར་པོ་རྐྱང་རྐྱང་། དབང་ཡིན་ན་ནི་ལྷ་མོ་དེ་གི་སྐུ་མདོག་དམར་པོ་བྱས། ན་བཟའ་དམར་པོ་རྐྱང་རྐྱང་། ཨ་ནི་དྲག་པོ་ཡིན་ན་ལྷ་མོ་དེ་གི་སྐུ་མདོག་ནག་པོ། ཨ་ནི་ན་བཟའ་ཡང་ནག་པོ་མཆོད་དུ་འཇུག་ཨ་ནི་ཞལ་རས་དེ་ཚོ་ཏིལ་ཙི་དྲག་པོའི་རྣམ་པ་ཡོད་དུ་འཇུག་ཅིག་འདིའི་ཅིག་སྣ་ཁུང་དང་དེ་ཚོ་གང་དུ་ཁྲོ་གཉེར་གྱི་རྣམ་པ་ཏིལ་ཙི་ཡོད་དུ་འཇུག་ཁོང་ཁྲོ་སོ་སོ་ཐུག་ས་རྫས་ཡོང་དུས་འདི་གི་དུས་དེ་ཅིག་ཉི་མ་ཏིལ་ཙི་ལེན་ཡོང་དགོས་རེད་བ། འོ་དེ་འགྲིག་སོ་རེད། སོ་སྒྲ་ཡི་ཏིལ་ཙི་འགྲིག་དུ་འཇུག་སོ་རེད། དེ་འདྲའི་གི་རྣམ་པ་དེ་འདྲ་ཞིག་དེ་མ་བསམ་བློ་བཏང་ཤོག་གསུངས་པ་ལྟར་ལྷ་མོ་སྤྲོད་བྱས། ད་འདུག་བྱས་ནས་ཕུལ་རྒྱུ་རེད། ལན་མ་གསུམ། བུ་ཚ་ར་ནས་ལན་མ་གསུམ་བྱས། ད་འདིའི་གཞུག་གུ་དེ་ཡང་ལྷ་མོ་སྤྲོད་བྱས་དེ་བཞིན་དུ་སྦྱར་ཏེ། ཨོཾ་བདག་གཞན་འདི་ཡི་ལོ་ཀ་པཱ་ལ་ས་པ་རི་ཝཱ་ར་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། ད་འདི་གའི་མ་ཉེར་སྤྱོད་དེ་གའི་རེད། དང་པོ་དང་པོ་དེ་ག་རེ་ཕུལ་སོང་ཟེར་ད་དེ་ནས་མ་རིམ་པ་བཞིན་ནས་ཕུལ་དགོས་འདུག་དང་པོ་དང་པོ་དེ་གཏོར་མ་ཕུལ་བ་རེད་ད། ད་འདིའི་གོ་རིམ་དེ་ཏིག་ཙི་ཁྱད་པར་ཡོད་ད། ད་ནི་ང་ཚོ་དང་པོ་ཚོ་བསྐྱེད་ཡོང་དུས་ད། ནང་མཆོད་དང་དང་པོ་བསྐྱེད་པ་ཡིན་པ། དེ་ནས་ནི་མཆོད་པ་བསྐྱེད་པ་ཡིན་པ། དེ་ནས་གཏོར་མ་བསྐྱེད་པ་ཡིན་པ། ད་དུ་སུ་པ་མདུན་ལ་ཕར་འགྲོ་དུས་དེ་ད། ནང་མཆོད་དེ་ང་ངོ་དེ་ཡོད་རེད། དང་པོ་དེ་ངོ་དེ་ཡོད་རེད། མཆོད་པ་དེ་གི་དེ་ངོ་དེ་ཡོད་རེད། ད་གཏོར་མ་དེ་གི་དེ་རྒྱབ་ལོགས་དེ་ཡོད་རེད། དེ་ཕྱིར་དུ་ཁོང་ཚོའི་སྐུ་མགྲོན་དེ་གི་ཁ་ཐུག་ལ་ཡ། ཕྱོགས་སྐྱོང་15་ཁ་ཐུག་དེ་སླེབས་དུས་ད་སྙན་དང་པོ་དེ་གཏོར་མ་ལས་ད་ཁོང་ཚོ་ཁ་ཐུག་དེ། གཏོར་མ་དེ་སྙན་དང་པོ་དེ་ཡོད་རེད། དེའི་རྒྱབ་ལོགས་དེ། ཆོས་ཉིད་ཉེར་སྤྱོད་བྱེད་ཅིང་ནང་དུ་ཡོད་རེད། དེའི་རྒྱབ་ལོགས་དེ། ནང་མཆོད་དེ་ཡོད་རེད། མཆོད་པ་བྱེད་ནང་མཆོད་འདུག་ཟེར། ད་སྙིང་ལ་གཏོར་མ་དེ་ཕུལ། དེ་ནས་མཆོད་པ་དེ་ཕུལ། ཆོས་ཉིད་ཉེར་སྤྱོད་དེ་གས་ཕུལ། དེ་ནས་ནང་མཆོད་ཕུལ། ད་ལྷ་མོ་དེ་གས། ད་གཏོར་མ་བསྔོས་ཚར་སོང་ང་། གཏོར་མ་ཡར་ཕུལ་ཚར་བ་ཞེས། ཞེས་པ་གསུམ་གྱི་བསྔོས་བྱས། ད་དེ་ནས་མར་ག་རེ་ཟེར་ལབ་དུས་ད། ཉེར་སྤྱོད་དེ་གས་རེད། ཉེར་སྤྱོད་དེ་གས་ཡར་ཕུལ་རྒྱུ་རེད། ཞལ་ཟས་དང་མཆོད་ཡོན་དང་ཅིག་མང་པོ་ཞིག་བ་ཁྲིད་དེ་དེ་གས་མར་ཕུལ་བྱས། ཨོཾ་བདག་གཞན་འདི་ཡི་ལོ་ཀ་པཱ་ལ་ས་པ་རི་ཝཱ་ར། ས་པ་རི་ཝཱ་ར་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ་ཞེས། ད་འདི་མ་ཚད་ད་མ་ཅག་ཅེས་འཁྲུ་རྒྱུ་རེད། ད་ནི་ང་ཚོ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ་ཟེར་འདི་འབུལ་སྔགས་བྱས། ཨོཾ་ཨཱཿཧཱུྃ་ཟེར་འདི་བྱིན་གྱིས་བརླབས་པའི་སྔགས་བྱས། འོ་དེ་ཡིན་གསུང་སྐུ་ཚུལ་ཅག་ཅེས། ད་འདིར་ད། བདག་གཞན་ཟེར་ན་ཕྱོགས་གཅིག་རེད། ཕྱོགས་རེད། ཕྱོགས། བདག་གཞན་ཟེར་དུས་ཕྱོགས་རེད། འདི་ཟེར་དུས་ད། འདིའི་དཀྱིལ་གྱི་ཚེག་ཐུང་དེ་ཐོལ་པ་རེད། བདག་གཞན་འདི་ག་མ་རེད། བདག་གཞན་འདི་ཟེར་ལབ་དགོས། འདི་ཟེར་དུས་བཅུ་རེད། ཕྱོགས་བཅུ། བདག་གཞན་ཟེར་དུས་ཕྱོགས་བྱས། སྤྱིར་བཏང་བྱས་ན་སཾ་སྐྲྀ་ཏའི་སྐད་ནང་ལ་འདི་ཤ་དེ་ཡོད་མ་རེད་ཟེར་གྱི་འདུག་དེ་རིང་ཁ་སང་དེ་རྒྱ་གར་དེ་ཚོས་བདག་གཞན་ཟེར་ན་ཡང་ལབ་ཀྱི་མེད་པ་འདྲ། བདག་ས་ཟེར་ཉིས་སུ་ཅིག་དཀྱིལ་དེ་ས་ཞིག་མཐོང་ཉིས་སུ་ཅིག་ད་ང་ཚོ་བོད་པའི་ཚུར་ལོག་འདོད་དོ། ཤ་ལོག་ཞབས་རེད་པ། ཁ་ཤས་ཀྱིས་ས་ཡོད་མ་རེད། ད་རེད། ཕྱོགས་སུ་ལབ་དུས། ང་ཚོ་བོད་སྐད་ནང་ལ་ཕྱོགས་སུ་ཟེར་དུས། གཅིག་ལས་མི་འདུག་ག་ཚིག་གཅིག་ལས། ད་སཾ་སྐྲྀ་ཏའི་སྐད་ནང་ལ་བདག་གཞན་ཟེར་གྱི་དེ་ནི་གཉིས་ལས་ཡོང་གི་འདུག་བདག་ཟེར་དུས་ཕྱོགས། བཅུ་ལ་ཡང་འདི། ད་དེ་རིང་ཁ་སང་རྒྱ་གར་སུ། དངུལ་དང་འདྲ་གྲངས་ཀ་རྒྱག་དུས་ཨང་ཀི་10་ལ་ཡང་འདི་རེད། འདི། འདི་དཀྱིལ་གྱི་ད་དང་ཀའི་བར་ལ་གི་ཚེག་ཐུང་དེ་ཀོ། ཚེག་ཐུང་ཡོད་མ། ད་གི་གུ་འདི་ཀ་འདི། འདི་ཀ་དེ་ག་པར་ཕྱིན་པ་རེད་ཟེར་ན་རྗེས་འཇུག་ག་ལ་ཕྱིན་པ་རེད། ད་གི་གུ་འདི་ཀ་འདི། བདག་གཞན་འདི་ཕྱོགས་བཅུ། ལོ་ཀ་པཱ་ལ། ལོ་ཀ་པཱ་ལ་ཟེར་ན་འདོད་དོ་འཇིག་རྟེན་རེད། ཕྱོགས་བཅུ་འཇིག་རྟེན་ཞེས། ཕྱོགས་བཅུ་འཇིག་རྟེན་ཞེས། ལོ་ཀ་ཟེར་ན་འཇིག་རྟེན་ཞེས། པཱ་ལ་ཟེར་ན་སྐྱོང་བ། ལོ་ཀ་ཟེར་ན་འཇིག་རྟེན། པཱ་ལ་ཟེར་དུས་སྐྱོང་བ། ད་པཱ་ལ་ཟེར་དུས་རྒྱ་གར་གྱི་སྐད་ནང་ལ་བྱས་ན་རྒྱལ་པོ་དང་གཙོ་བོ་དང་ས་སྐྱོང་། འོ་འདྲའི་གོ་དོན་ལ་ཡང་གོ་ཡ། ས་པ་རི་ཝཱ་ར་ཟེར་ན་འཁོར་དང་བཅས་པ་རེད། ས་པ་རི་ཝཱ་ར་ཐམས་ཅད་འཁོར་དང་བཅས་པ། ཕྱོགས་བཅུ་འཇིག་རྟེན་སྐྱོང་འཁོར་དང་བཅས་པ་ལ། རྐང་པའི་མཆོད་པ་འབུལ་ཞེས། ཞབས་བསིལ་མཆོད་ཡོན་མེ་ཏོག་བདུག་སྤོས་དྲི། སྣང་གསལ་ཞལ་ཟས་རོལ་མོ་དེ་གས་མར་ཕུལ་གྱི་ཡིན་ཞེས། ཨརྒྷཾ་པཱདྱཾ་སྭཱ་ཧཱ། ཅེས་འདུག་བྱ། ད་དེ་གར་ཕུལ་སོང་ཟེར་ལབ་དུས་ད། ཉེར་སྤྱོད་དེ་གས་ཕུལ་སོང་ང་། ད་འདིའི་གཞུག་ལ་ནང་མཆོད་ཕུལ་རྒྱུ་རེད། ད་དེ་ནས་ཡང་མཆོད་པའི་ལྷ་མོ་མང་པོ་སྤྲོས་ནས་ཨ་ནི་མཆོད་པའི་ལྷ་མོ་དེ་གས་ལག་པ་ལ་ཡ། ལག་པ་ནང་ལ་ཀ་པཱ་ལ་འཁྱེར་ནས་ཨ་ནི་ཕ་གི་ད་གིན། ང་ཚོས་ད་གིན་གྱི་མདུན་ལ་སྐྱེལ་ཞོར་ནང་མཆོད་དེ་ནས་ནང་མཆོད་བཅུས། ཇ་དང་ནང་བཞིན་བྱས་ནས་དཔེ་ལག་པ་སུས་སྡིག་ཤིང་ལུས་གཅིག་ཡོད་རེད་པ། དེ་བཅུས་ཡོད་ཅེས་ནི་གཏོར་མགྲོན་དེ་གས་ལ་ཕར་བཀྱགས་ནས་ནང་མཆོད་ཕུལ་ཡ་དེ་རེད། དེ་བཞིན་དུ་སྦྱར་ཏེ་ད་ནང་མཆོད་ཕུལ་ཡ་དེ་རེད། ད་ག་གཤམ་དེ་ག་ད་ཤ་དེ་གཅིག་དུང་ཡ། ཨོཾ་དྷ་ཤྭནྟེ་ཅེས་དེ་གཤམ་དེ་ལས་དེ་ཚིག་དོན་དུ་ཕར་བཀོད་རྒྱུ་བྱ། ལོ་ཀ་པཱ་ལ་ས་པ་རི་ཝཱ་ར། ཨོཾ་ཨཱཿཧཱུྃ། ཞེས་ནང་མཆོད་འབུལ་གསུངས་ཏེ། ནང་མཆོད་ཕུལ་ཡ་དེ་རེད། ད་ལྷ་མོ་མང་པོ་སྤྲོས་དགོས་གསུངས་པ་ད་ཕར་ཡར་མར་འགྲོ་དུས་གོ་ད་དོ་ཕར་འཚང་ཁ་ཏིག་ཏིག་ཤོར་དུས་ཡག་སོང་རེད། ཧ་ལམ་དཔེ་དེ་ཁྱོན་ནས་དཔེ་ད། ཞལ་ལག་ཕུལ་སའི་ཁྲི་འབུམ་སྡེ་མང་པོ་ཡོད་བཤད། ཕུལ་མཁན་གཅིག་གཡོག་པོ་རྒྱུག་མཁན་དེ་གས་དེ་འདྲའི་དཔེ་ཁྲི་འབུམ་སྡེ། ཞལ་ལག་གི་གནས་སྐབས་དེ་དཔེ་ཁྲི་འབུམ་སྡེ་མང་པོ་ཡོད་དེ་ཀྱོག་ད་དེ་འདྲ་ཅིག་པ་ཟམ་གདོང་ཞུ་གསུངས་པ་རེད་ད། ཐུགས་སུ་བབ་ཕུལ་ཞུ། ད་དེ་གས་གཅིག་པ་རེད། དེ་གས་གཤམ་དུ། ཨོཾ་ཟེར་ན། ཨ་ཨུ་མ་གསུམ་བསྡུས་རྒྱུ་གཅིག་བྱས། དྷ་ཤ་ཟེར་དུས་དོ་ཕྱོགས་བྱས། དིག་ཟེར་དུས་དོ་བཅུ་རེད། དྷ་ཤ་དང་བྱས། ད་དངོས་གནས་བྱས་ན་ད་དིག་རེད། བོད་པས་མར་ཕྲལ་བྱས་ལོག་ཡོད་རེད་བྱས་རེད། པྲ་ཏཱི་ཙ་ཟེར་དེ་ལ་པ་ར་ཏི་ཡ་ཙ་ཡིན་ན་ཟེར་ལབ་ཀྱི་འདུག་བ་ཡང་། འོ་འདྲ་སོ་བྱས་བྱས་མང་པོ་ཅིག་གིས་པ་ར་ཏི་ཡ་ཙ། པྲ་ཏཱི་ཙ། བོད་མ་སེམས་དེ་སྐད་དེ་མ་དོན་དུ་དུ་བོད་པའི་ཁ་ནས་དོན་གོ་མེད་པ་འདྲ། དུས་དུས་འདྲ་ཉུང་ཉུང་འདྲ་ཞིག་བྱུང་དེ་མི་རིགས་སོ་སོའི་གཅིག་ཁྱད་པར་འདུག་ག་ཨོཾ་དྷ་ཤྭནྟེ་ལོ་ཀ་པཱ་ལ་ས་པ་རི་ཝཱ་ར། ཨོཾ་ཨཱཿཧཱུྃ་ཞེས་ནང་མཆོད་འབུལ་ཞེས། ད་ནང་མཆོད་འབུལ་རྒྱུ་རེད་གསུངས་པ་རེད་ད། ད་འདི་གས་ཀྱི་ཕར་ཞལ་ལག་ཕར་བཀྱགས། ད་འདི་ཞལ་ལག་བཀྱགས་ཚར་ནས་དེའི་གཞུག་གུ་དེ་ཕྲིན་ལས་བཅོལ་ཡག་དེ་རེད་ད། བཅོམ་ལྡན་ཆོས་ཀྱི་བྱང་ཆུབ་ལམ་དུ་ཕྱིན་ནས་ཕྲིན་ལས་བཅོལ་ཡག་དེ་རེད། ཉི་མ་གོ་ན་རྩེ་ཡིན་ན་ག་ན་ཟེར་ལ་ཡ་རབ་གནས་ཚོགས་བྱས། ད་ཤ་ཆང་གི་མཆོད་སྦྱིན་དང་དྲིལ་བུ་དང་འདྲ་བྱས་བྱས་མི་ཚེའི་སྐོར་ས། རྩིས་སྐོར་ས་འདྲ་མང་པོ་འཛོམས་བསྡད་ཡོད་ས་རེད། ཡི་གེ་ཕྱི་མོ་གི་ཞལ་ནོར་ད། བྱམས་ཆོས་སྐྱོང་འདོད་དོ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ་ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པའི་ཆོས་སྐྱོང་སྲུང་མའི་ཚོགས་ལ་མཆོད་པ་འབུལ། དེ་སྲིད་ཉན་པའི་སྐད་ཆ་རེད། བཅོམ་ལྡན་ཆོས་ཀྱི་བྱང་ཆུབ་ལམ་དུ་བདུད་འདུལ་སྟོན་པ་གསུམ་ལ་ཞལ་བཞེས་པ། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་མ། འབྱུང་པོ་རོ་ལངས་ཞལ་ལ་མཆོད་པ་ཕུལ་ཟིག་ཟེར་བ། ད་མི་གི་འོག་དེ་ག་མི་ཆ་མི་ཆེ། ཞེ་པོ་ཅིག་དང་གང་ག་ཞེ་མོ་ཞེ་པོ་ཤོར་ནས། ད་དུང་དུ་མ་སྐྱོ་དུས་དུ་སྐད་ཅིག་ད་རྒྱག་མི་འདུག་ཟེར་རོ། ད་མི་ཚེ་ས་སྐྱ་ནས་མི་འཆམ་པོ་རྐྱང་རྐྱང་ཅིག་གིས་སླེབས་རེད་བ། འདི་ཞལ་ནོར་ཆེ། ད་འབྱུང་པོ་རོ་ལངས་ལ་མཆོད་པ་ཕུལ་དགོས་ཟེར་མཁན་ཡོད་མ་རེད་བ་ད། ཡང་ད་ཉིན་ནས་ཕྱིན་ནས་འབྱུང་པོ་རོ་ལངས་འདི་གས་ཡ་རྡོ་རྗེ་ངོ་ལ་ཡ་སྐད་ཞུས་ནས་ཡང་འདི་ཚོ་ག་རེད། འདི་ནས་མེད་མེད་ཅེས་ཡང་འབྱུང་པོ་རོ་ལངས་ཕུལ་གི་དེ་ནས་ཡང་སྐད་ཚར་ཟེར་བ། འོ་འདྲ་སྐྱོ་བོ་རེད་ཟེར་ཟེར་ད། ཉི་མ་གཅིག་ཡང་དབུ་མཛད་ཅིག་གིས་གྲོགས་མོ་སྐྱོར་རྩིས་བྱེད་ཀྱི་ཡོད་པ་འདྲ་དང་། པོ་ཏ་ལ་ཟེར་དེ་ཁྱོན་ནས་མ་འགྲིག་བྱས། པོ་ཏ་ལ་ཡི་རྣལ་འབྱོར་ནས་ཟེར་དེ་སྐྱོར་བསྐུར་གྱི་ཡོད་པ་འདྲ་དང་། ཁྱོན་ནས་མ་འགྲིག་བྱས། རྩེ་ཕོ་བྲང་དྲན་པ་འདྲ་དང་། རྩེ་ཕོ་བྲང་མེན་པ་བཅོས་པ་དེ་ག་རེ་ཟིག་ཟེར་བ། རྩེ་ཕོ་བྲང་མེན་པ་ཟེར། མར་དེ་གྲལ་གྱི་ཁྲིད་དེ་བྲིས་པ་རེད། འདི་དྲན་ཚེ་བ་དེ་ཁྱེད་ཚ་རྩེ་ཕོ་བྲང་མེན་ཨ་ནི་ཅོག་པོ་རེ་མེན་འགྲོ་ཟིག་ཟེར་བ་དེ་བྲིས་དེ་ག་ཞེས་པོ་ཏ་ལ་ལབ་ཀྱི་ཡོད་པ་འདྲ་དང་། པོ་ཏ་ལ་ཡི་རྣལ་འབྱོར་འདི་སྐྱོར་ཨེ་དགོས་ཟིག་ཟེར་བ། ཅོག་པོ་རེ་ཡི་རྣལ་འབྱོར་ནས་ཟེར། འོ་དེ་སོ་ད་དེ་འདྲ་ཡང་གང་གི་དེ་དྲན་གྱི་ཡོད་ས་རེད། ཕྱི་མོ་ཚོ་ལ་ཡ། ཁོ་ཁ་ཐུག་དེ་བྱེད་ཅེས། ཞེད་སྣང་དངངས་སྐྲག་ལངས་དུས་དེ་དུས་ཨ་ནི་སྡུག་གི་རེད་པ། ད་དེ་དུས་མི་ཞེ་པོ་ཕེབས་ཡོད་ས་རེད། དེ་ཚང་གི་ཆོས་བྱེད་དེ་ཁྲི་པ་ཆེ་ཞེ་པོ་ཅིག་ཕེབས་དུས་དེ་ནི་འབྱུང་པོ་རོ་ལངས་ལ་མཆོད་པ་ཅིག་ཕུལ་ཤེས་འདུག་པ། འོ་འདྲ་རེད་ད། ད་འདི་ཡག་པོ་ཞིག་ཆགས། གཏོར་མ་དེ་ང་ཚོ་རྒྱས་པོ་རེ་ཆགས་སོང་། ད་གཤམ་གྱི་ཕྲིན་ལས་བཅོལ་ཡ་ད་དེ་གའི་སང་ཉིན་མ་སྐྱོར་ཤག་ད་ཅིག་རེད་པས།